ད་གསང་སྔགས་ལ་གསང་སྔགས་ཀྱི་ལུགས་ལྟ་བུ་ཟེར་ན་མདོ་ལུགས་ཀྱི་སངས་རྒྱས་དེ་སངས་རྒྱས་ངོ་མ་རེད། མཐར་ངེས་པར་དུ་སངས་རྒྱ་བ་ལ་སྔགས་ཀྱི་ལམ་ལ་མ་བརྟེན་ན་སངས་རྒྱ་ཐབས་མེད་གི། རེད་དམ། མདོ་ཡི་ལམ་ལ་བརྟེན་ནས་བྱུང་བའི། མདོ་ཡི་ལམ་ལ་བརྟེན་ནས་འཕགས་ལམ་དང་པོ་རྒྱུད་ལ་སྐྱེས་བཞག་དུས་ནས་ད་གང་ལྟར་མདོ་ལུགས་ཀྱི་འབྲས་བུ་མཐར་མ་ཕྱིན་བར་དུ་གཞན་ན་ཞུགས་རྒྱུ་མེད་པ་ལ་སོགས་པ་གསུངས་ནི་གི་དེ་བཞིན་གཤེགས་པའི་རིགས་སུ་སྐྱེ་བ་ཟེར་དེ་ལ་ཐུན་མོང་མ་ཡིན་པའི་གོ་རྒྱུ་ཟིག་ཡོད། སྤྱིར་རིགས་ཟེར་རྒྱུ་དེ་ང་ཚོའི་བོད་ཡིག་གི་ནང་ནས་དོན་མང་བོ་ཟིག་འཇུག་གི་ར། རྒྱ་གར་གི་སྐད་གི་ནང་ནས་འདིའི་རིགས་ཀྱི་སྐད་དོན་གོ་ཏྲ། ད་རིགས་ཟེར་རྒྱུ་དེ་ཆི་ཟིག་ནི་རེད་ཟེར་ན་འདྲ་བའི་ཆ་ལ་གོ་བ། རྒྱུ་ལ་གོ་བ། གཞི་ལ་གོ་བ། དེ་མིན་མང་བོ་ཟིག་གི་ཐོག་ནས་རིགས་ཟེར་རྒྱུ་དེ་འཇོག་གོ་ས་རེད་ར། ང་ཅག་གི་རིགས་བཞི་ཟེར་རྒྱུ་དེ་སུ་བཏང་ནས་ཕྱི་ཚིག་གི། དང་པོ་རྒྱ་གར་ནས་རིགས་མི་འདྲ་བ་བཞི་བཤད་རྒྱུ་ཁ་དོག་མི་འདྲ་བ་བཞི་བཤད་ནི་རེད། དང་པོ་རྒྱ་གར་གི་སྐད་གི་རིགས་ཟེར་རྒྱུ་དེ་ཡང་ཁ་དོག་དང་གཉིས་ཀ་དོན་གཅིག་གམ་གྱི་རེད། མྱི་སེར་བོ་ཆ་གམ་མྱི་ནག་པོ་ཆ་མྱི་དཀར་བོ་ཆ། དེ་རིགས་ཁ་དོག་གི་ཆ་ནས་མྱི་རིགས་བཀར་ཟེར་ར། དེ་བཞིན་དུ་ང་ཅག་གི་དཔེ་འཇོག་ཁ་ཡིན་ན། ད་མཁས་པ་རེད། མཁས་པ་ཆ་ག་རེད། འདི་ལག་ཤེས་པ་རྣམས་རེད། འདི་ཚོང་བ་རྣམས་རེད་ཟེར་དུས་ན། བྱེད་ལས་ལས་ཀའི་རིགས་འདྲ་ནི་གི་ཡང་འདྲ་བའི་ཆ་ནས་རིགས་ཟེར་རྒྱུ་དེ་དེ་རིགས་བཀར་གོ་ནི་རེད། དེ་ནས་རིགས་ཟེར་རྒྱུ་དེ་དེ་འདྲའི་གི་ཞིབ་ཕྲའི་སྡེ་ཚན་སོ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 འི་ནང་འདི་རིགས་ནི་ཡོང་གོ་ནི་རེད་ར། དེའི་དོན་ཁྱེར་འོང་དུས་ན་ད་འདི་ནས། དེ་བཞིན་ས་དང་པོ་དང་དེ་བཞིན་གཤེགས་པ་གཉིས་ཀ་རིགས་སུ་སྐྱེ་བ་དེ་ཟེར་ན་དེའི་འདིའི་སྐབས་སུ་རིགས་སྦྱར་གོ་རྒྱུ་ཆི་ཟིག་རེད་ཟེར་ན། ད་ཐེག་ཆེན་རིགས་ངེས་ཟིག་ག་ཆ་འཇོག་ཁ་ཡིན་ན། ས་དང་པོ་ཐོབ་པ་ནས་བཟུང་སྟེ་དངོས་གནས་སངས་རྒྱས་དང་ཤིན་ཏུ་འདྲ་བའི་ཡོན་ཏན་ཟིག་ཐོབ་སོང་ནི་རེད། རྒྱུ་མཚན་ཆི་ཟིག་རེད་ཟེར་ན། རྗེས་ཐོབ་ཀྱི་གནས་སྐབས་སུ་སངས་རྒྱས་དང་མཆོག་དམན་མང་བོ་ཟིག་ཤོར་འདུག་ནི་རེད་མ་གཏོགས། མཉམ་གཞག་ལ་དང་པོར་གནས་སྟོང་པ་ཉིད་རྟོགས་པའི་ཡེ་ཤེས་ཀྱི་ཆ་ནས་སངས་རྒྱས་ཀྱི་རྣམ་མཁྱེན་དང་། སྟོང་ཉིད་རྟོགས་པའི་རྣམ་མཁྱེན་དང་། ད་ད་རེས་ཀྱི་ས་དང་པོ་ཐོབ་པའི་ཟག་མེད་གཉིས་སུ་མེད་པའི་ཡེ་ཤེས་གཉིས་ཀ་རང་གི་ཤེས་པ་རང་གི་ངོ་བོ་སྟོང་ཉིད་ལ་གཉིས་སྣང་ནུབ་ཏུ་འོང་ནས་ཤེས་པ་རང་གི་ངོ་བོའི་སྟེང་ནས། ཆ་ཟིག་མཆོག་དམན་མེད་ཟེར་ན་འགྲིག་རྒྱུ་མ་རེད། གཅིག་སློབ་ལམ་རེད། གཅིག་མི་སློབ་ལམ་རེད། ད་རང་གི་ངོ་བོའི་ཆ་ནས་ཧ་ལམ་ཁྱད་པར་མེད་པ་ལྟ་བུ་ཟིག་ཆགས་འོང་ནི་རེད་ར། དེ་གི་ཤིན་ཏུ་འདྲ་བའི་ཡོན་ཏན། དེ་བཞིན་གཤེགས་པའི་རིགས་སུ་སྐྱེས་པའི་ཡོན་ཏན་དེ་དེ་ནས་ཐོབ་ནི་རེད་ཟེར་ན། དེ་ནས་ཐོབ་པ་རེད། དེ་ནས་སྤྱིར་བཏང་རིགས་ཟེར་ཡ་དེ་ད་ཡ་ད་ཡིག་ཤོག་ད། དེ་འདྲ་རེད་ཟེར། བྱང་ཆུབ་སེམས་དཔའ་ཞེས་བྱའི་སྒྲ་སྙན་ཅིང་། འདི་ནི་ཀུན་ཏུ་སྦྱོར་བ་གསུམ་པོ་ཐམས་ཅད་སྤང་བ་ཡིན་ཟེར་ན། ད་འདི་ནི་མཐོང་སྤང་ཀུན་སྦྱོར་གསུམ་པོ་སྤང་ནི་རེད་གསུངས་པ་དང་། མཐོང་སྤང་ཀུན་སྦྱོར་གསུམ། ད་མཐོང་སྤང་ཀུན་སྦྱོར་གསུམ་ཟེར་ན། འཇིག་ལྟ་ཀུན་བརྟགས་དང་། དེ་ནས་ཐེ་ཚོམ་ཉོན་མོངས་ཅན་དང་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་གསུམ་རེད་ར། ད་དེ་ན་སྤྱིར་བཏང་མཐོང་སྤང་ལ་ཤིན་ཏུ་མང་བོ་ཟིག་ཡོད་ན་ཆི་ཟིག་ག་ཀུན་སྦྱོར་གསུམ་པོ་འདི་གཙོ་བོ་ཡིན་ནི་རེད་ཟེར་ན། ད་མཛོད་ནས་འདི་དཔེ་ཟིག་ག་ཅག་ཅག་ཡག་པ་ཟིག་བཞག་ནི་རེད་ར། དེ་ལུང་དུ་དགོངས་པ་རབ་གསལ་སོགས་ལ་དྲངས་འདོད་པ་ཁྱེད་རྣམ་པས་ཤེས་དང་ཤེས་བཞིན་པ་རེད། ད་དཔེ་ཟིག་སྦྱར་ནི་རེད། གང་ཟག་ཅིག་ཐག་རིང་པོ་ཞིག་ལ་འགྲོ་དགོས་ན། ཐག་རིང་པོ་ཞིག་ལ་འགྲོ་དགོས་ན། དཔེར་ན། མྱི་ཟིག་ཁོ་ཨ་མི་རི་ཀ་ཅིག་ཨེ་ཐོན་ན་བསམ་མཁན་འདྲ་འདྲ། ཡང་ན་གང་ལྟར་ལུང་བ་ཐག་རིང་ཟིག་ག་ཅིག་འགྱོ་དགོས་བསམ་དོན་ཟིན་ན་དེ་ལ་འགྲོ་བའི་བར་ཆད་གསུམ་ཡོད་ནི་རེད། གཅིག་ཐག་རིང་བོ་དེ་ད་བ་རྒྱུ་མ་རེད། ད་ང་རྩ་བ་ཉིད་ནས་ཐོན་རྒྱུ་མ་རེད། ད་ང་སྒོར་མོ་གི་བ་རྒྱུ་མ་རེད། ལམ་ཡིག་གི་བ་རྒྱུ་མ་རེད་ལ་སོགས་པ་གང་ལྟར་དེ་ལ་འཇིགས་སྐྲག་སྐྱེས་ནས། ཡང་ན་ལམ་ནང་ཇག་རྐུན་གི་འཇིགས་པ་ལ་སོགས་པ་ཡོད་རྒྱུ་རེད་བསམ་ནས་འཇིགས་སྐྲག་སྐྱེས་ནས། ད་འཇིགས་སྐྲག་གི་སེམས་དེ་ཁིར་ཀ་ས་དེ་མི་ཐོན་བྱེད་གི་བར་ཆད་དང་པོ་རེད། དེ་ནས་བར་ཆད་གཉིས་པ་དེ་ཆི་ཟིག་རེད་ཟེར་ན། འགྱོ་བསམ་ནས་ལམ་མ་བུད་ཅོག་ནོ་ལམ་ལོག་སྐོར་ལོག་ཟིག་འཐེན་ན་སོང་ད་ཧུ་གི་དེ་ཐོན་འགྱོ་ནི་མ་རེད་ཟེར། ཕྱིན་ཅི་ལོག་ཁ་ཟིག་ག་བུད་སོང་ན། དེ་བར་ཆད་གཉིས་པ་རེད། བར་ཆད་གསུམ་པ་གང་ཟེར་ན། འགྱོ་བསམ། ལམ་ཡང་བདེ་མོ་ཟིག་ག་ཞིག་བཞག་རུང་ཡང་ལམ་ལ་ཐེ་ཚོམ་སྐྱེས། ཨེ་ཡིན་ན་མ་ཡིན་ན་བསམ་ན་ཐེ་ཚོམ་སྐྱེས་སོང་ཟིག་ཡང་ཐོན་འགྱོ་ནི་མ་རེད་ཟེར། དེ་ང་ཚོ་གཟུགས་ཅན་གྱི་ས་ཆ་གཅིག་ནས་གཟུགས་ཅན་གྱི་ས་ཆ་གཞན་ཟིག་ལ་ཕྱིན་པའི་བར་གྱི་འགལ་རྐྱེན་དེ་དེ་རེད། གཅིག་པ་གཅིག་རྐྱང་རེད། སེམས་ཀྱི་ཡོན་ཏན་ཟིག་ཡང་ན་བྱ་བའི་ཡོན་ཏན་ཟིག་ག་སྦྱར་ཁ་ཡིན་ན། མི་ཟིག་གི་ཁིར་གི་ཕུགས་བསམ་གི་བྱ་བ་ཆེན་པོ་ཟིག་སྒྲུབ་བསམ་ན། བྱ་བ་ཆེན་པོ་ཟིག་སྒྲུབ་བསམ་ན་ཡང་། ཕུགས་བསམ་དེ་མི་འགྲུབ་བྱེད་གི་བར་ཆད་དེ་དག་གསུམ་པོ་གཅིག་པ་རེད། ཕུགས་བསམ་ལ། ཆི་ཟིག་གོ་ནོར་གོ་འཇིགས་སྐྲག་སྐྱེས་ནས་ད་ལྟ་བ་རྒྱུ་མ་རེད་བསམ་ན་དེ་ལ་འཇིགས་སྐྲག་སྐྱེས་པ་དང་། ལམ་ལོག་ཏུ་ཕྱིན་པ་དང་། ཐེ་ཚོམ་སྐྱེས་པ། མི་རིགས་ཟིག་ག་སྦྱར་ན་གཅིག་པ་གཅིག་རྐྱང་རེད། ཧྲིལ་བོ་དེ་གི་ཁིར་གི་ཐུན་མོང་གི་རྨི་ལམ་ཟིག་དང་ཕུགས་བསམ་ཟིག་ག་བསྙེགས་ན། དེའི་གི་རྨི་ལམ་དང་ཕུགས་བསམ་དེ་འགལ་རྐྱེན་བར་ཆད་མང་བོ་དང་བློས་བཏང་མང་བོ་གི་གང་དུ་འོང་ནི་ཟིན་དུས་དེ་ལ་འཇིགས་སྐྲག་སྐྱེས་ན་དེ་འགྱོ་ཐུབ་ནི་མ་རེད། ལམ་ལོག་ག་སོང་ན་ཡང་འགྲུབ་ནི་མ་རེད། དེ་ཐམས་ཅད་པོ་དེ། གཞིའི་རྣམ་གཞག་དང་དངོས་པོའི་ཆོས་ཉིད་ཏག་ཏག་ཡིན་དུས་དཔེ་འདི་ཡང་དེ་ནས་ཡོང་དགོས་ནི་རེད་ར། རིགས་པའི་རྣམ་གཞག་མཚན་ཉིད་ཚང་བ་ཟེར་ན་ཐམས་ཅད་པོ་དངོས་པོའི་གནས་ལུགས་ཀྱི་ཐོག་གཞི་བཟུང་ནས་སུ་ར་ཡོང་ནི་ཏག་ཏག་རེད། དེ་བཞིན་དུ་ཐར་པ་དོན་དུ་གཉེར་བའི་གང་ཟག་རྣམ་གྲོལ་དོན་གཉེར་གྱི་གང་ཟག་ཟེར་རེད། ད་ང་འདྲ་ཟིག་ཡིན་ན་ཆོག་གོ་ཡ། གཞན་སུ་དང་སུ་ཡིན་ན། ད་ལས་དང་ཉོན་མོངས་པ་ཟེར་གི་འདུག་རྒྱུ་འདི་འཆིང་བ་འདི་ལས་གྲོལ་ན་ཅི་མ་རུང་སྙམ་པའི་གི་འདུན་པ་འཛིན་མཁན་ཟིག་ན། ཐར་པ་ཟིག་ཐོབ་འདོད་ཟེར་ན་ད་ཁྱོད་ཐར་པ་ཐོབ་པའི་གི་འགལ་རྐྱེན་གཙོ་བོ་དེ་དག་གསུམ་པོ་ཡིན་ཟེར་ནི་རེད། ད་རེས་གི། འཇིགས་སྐྲག་སྐྱེ་བ། ད་འཇིགས་སྐྲག་དེ་ཆི་ཟིག་སྐྱེ་དགོས་ནི་རེད་ཟེར་ན། དཔེ་འཇོག་པ་ཡིན་ན། ང་ཚོ་ལྷན་སྐྱེས་ནས་བདག་ཏུ་འཛིན་པའི་གཞན་དབང་ཅན་རེད་ར། དེའི་ཐོག་གྲུབ་མཐའ་གི་ཀུན་རྫོབ་བཏགས་ནི་ད་གྲུབ་མཐའ་གི་ཡང་བདག་ཏུ་འཛིན་པ་དེ་ལ་གསོས་བཏབ་ནས། ད་རང་གི་ངོ་བོ་ལ་འཛིན་སྟངས་ཕྱིན་ཅི་ལོག་པ་ཟིག་བཞག་ན། ད་བདག་འཛིན་གྱི་འཆིང་བ་ལས་གྲོལ་ཟེར་དུས་ད་དེ་ཧར་ཟེར་ཚུར་ཟེར་ད་དེ་མོ་ཟིག་བཤད་གི་མ་འདུག་ར། དེ་བཤད་གི་མ་འདུག་ད་མི་ཚེ་འདི་ང་ཆ་དགོས་རྒྱུ་རྒྱུ་རེད། དབང་རེད། གང་ལྟར་ཁྱིམ་ཚང་རེད། རྒྱལ་ཁབ་རེད། མི་རིགས་རེད། འཇིག་རྟེན་འདི་གི་བདེ་སྐྱིད་འདི་མི་ཟིག་མིན། ད་འཁོར་བ་ལས་གྲོལ་ཟེར་གྱི་ད་དེ་ཧར་ཟེར་ཟུར་ཟེར་རེད། ད་དེ་དངོས་གནས་དྲང་ནས་ད་དེ་ད་ཆོས་ཉིད་ལ་སྙོན་པ་རེད། མི་གཤིས་ལ་འགལ་བ་རེད་ཟེར་ན་དེ་ལྟ་ཚུལ་དེ་འདྲ་ཡོང་སྲིད་གི་རེད་ར། ང་ཚོའི་གི་རིག་གཞུང་གི་ནང་ནས་མི་ཡི་རང་བཞིན་ཟེར་གོ་ནོ་ད། ད་ལྟ་མི་ཡི་རང་བཞིན་ནམ་རྒྱུན་རིན་ཆེན་ཟེར་བཤད་གོ་ནོ་དེ་གཉིས་ཀ་ཁ་ཁ་སོ་སོ་རེད་ར། ང་ཚོའི་རིག་གཞུང་གི་ནང་ནས་ཉོན་མོངས་པའི་སེམས་དེ་ཚོ་མི་ཡི་རང་བཞིན་མིན་ཟེར་གི་རེད་ད། ཉོན་མོངས་པའི་སེམས་དང་སེམས་ལས་བྱུང་བ་དེ་དག་གློ་བུར་བའི་འདི་ཟེར་ཡིན་མ་གཏོགས་ང་ཚོའི་སེམས་ཀྱི་རང་བཞིན་མ་ཡིན་ཟེར་གི་རེད། ནམ་རྒྱུན་གྱི་འཇིག་རྟེན་ཡོངས་ཁྱབ་ཀྱི་གཙོ་བོ་ནུབ་ཕྱོགས་ཀྱི་ཤེས་རིག་ནང་ནས་སྒྲོམ་གཟུགས་ཁྱེར་འོང་ནས་མི་ཡི་རང་བཞིན་མི་ཡི་གཤིས་ཀ་ཟེར་ནས་བཤད་གོ་ནི་སྐབས་འདི། ང་ཚོའི་ལྷན་སྐྱེས་ཀྱི་ཉོན་མོངས་པའི་སེམས་དེ་དག་ལ་མི་ཡི་རང་བཞིན་ཟེར་གོ་ནི་རེད། ང་ཚོའི་རིག་གཞུང་གི་ནང་ནས་ལྷན་སྐྱེས་དང་རང་བཞིན་གཉིས་ཀ་ཁ་ཁ་བྱེད་གོ་ནི་རེད། ང་ཚོའི་ཉོན་མོངས་པའི་སེམས་དང་སེམས་བྱུང་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་དེ་ང་ཚོའི་ངོས་ནས་ལྷན་སྐྱེས་ན་ཡོད་ད་རང་བཞིན་མིན་ཟེར་གི་རེད་ད། ཁོ་ཚོས་དེ་ལྷན་སྐྱེས་ན་ཡོད་དུས་རང་བཞིན་རེད་ཟེར་གི་རེད་ད། ད་དེ་ཚོ་རིག་གཞུང་གི་མི་འདྲ་བའི་ས་མཚམས་ཀྱི་ཁྱད་པར་ཟེར་རེད། དེ་ཡིན་སོང་དུས་ད། ཉོན་མོངས་པའི་འཆིང་བ་འདི་དག་ལས་གྲོལ་དགོས་ཟེར་ན། དེ་འདྲའི་གི་རིག་གཞུང་གི་ཤེས་བཞིན་མཁན་མང་བོ་ཟིག་གི་ད་དེ་མི་ཡི་རང་བཞིན་ལ་སྙོན་པའི་ལས་ཟིག་མི་གིས་སྒྲུབ་ཐུབ་གི་མ་རེད་བ་ཟེར་དེ་反人性རེད་ཟེར་ནི་རེད། དེ་ཡིན་སོང་ན་ད་བདེན་གི་ད་དངོས་གནས་དྲང་གནས་གི་ད་དེ་ཚོ་ད་ཧར་ཟེར་ཟུར་ཟེར་བསམ་ན་དེ་ལ་འཇིགས་སྐྲག་བྱེད་གི་རེད་ཟེར། དེ་ཡིན་སོང་ན་འཇིགས་སྐྲག་དེའི་རྩ་བ་དེའང་བདག་གི་འཛིན་ཚུལ་ལ་ཕྱིན་ཅི་ལོག་ཏུ་སྒྲོ་བཏགས་པའི་འདི་ནས་བྱུང་ཡོང་ནི་རེད་ཟེར། དེ་ཡིན་སོང་ན་ཆི་ཟེར་དགོས་ནི་རེད་གོ། འཇིགས་སྐྲག་སྐྱེ་ཟེར་རྒྱུ་ཐར་པ་ཐོབ་པ་དེ་ལ་འཇིགས་སྐྲག་སྐྱེས་ནས་ལ་ཕུགས་བསམ་དུ་འདོར་འཇོག་ནི་རེད་ཟེར་ནོ་དེ་ཤིན་ཏུ་གོ་རྒྱུ་ཆེན་པོ་རེད། གང་ལྟར། ཐོག་མར་བདག་གི་ངོ་བོ་དང་མི་ཡི་རང་བཞིན་དང་སེམས་ཀྱི་རང་བཞིན་ངོས་མ་ཟིན་པའི་ཡང་ན་ཕྱིན་ཅི་ལོག་ཏུ་སྒྲོ་འདོགས་པའི་བློ་བྱུང་ན། གང་ལྟར་འཇིག་ལྟ་ཀུན་བརྟགས་དེ་དེ་འདྲ་ཞིག་རེད། དེ་ནས་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་འདྲ་ཟེར་ན་གནའ་བོའི་རྒྱ་གར་འདྲ་ཟེར་ན་ཐར་པ་འཚོལ་བའི་ལམ་མང་བོ་ཡོད་ནི་རེད་ར། ཐར་པ་འཚོལ་བའི་ལམ་དཀའ་ཐུབ་བསྟེན་རྒྱུ། ལུས་ལ་དཀའ་ཐུབ་མང་བོ་བསྟེན་ཚུལ་གི་དེ་ནས་སེམས་ཀྱི་སྟེང་ནས་ཞི་བདེ་མཐར་ཐུག་ཐོབ་གི་ཟེར་ནས་ལྟ་ཚུལ་དེ་འདྲ་མང་བོ་བྱུང་ནི་རེད། གྷི་རིག་ལའང་དེ་བྱུང་ནི་རེད། ཆོས་བརྟུལ་ཞུགས་འཛིན་པའི་གྲུབ་མཐའ་ཟིག་བྱུང་ཡོད་ནི་རེད། ཆོས་བརྟུལ་ཞུགས་འཛིན་པའི་གྲུབ་མཐའ་སོ་ཀི་ར་ཏིའི་རྗེས་སུ་གྲུབ་མཐའ་མང་བོ་བྱུང་བའི་ནང་ནས་ཆོས་བརྟུལ་ཞུགས་འཛིན་མཁན་གྱི་如权派ཟེར་ནི་རེད། ད་དེ་ཆོས་བརྟུལ་ཞུགས་འཛིན་པ་ཟེར་བསྒྱུར་ན་ཏག་ཏག་འོང་ནི་རེད། རྒྱ་གར་ན་ཨུ་ཁུའི་བརྟུལ་ཞུགས་འཛིན་པ་དེ་མི་མང་བོ་ཞོག་གི། ཆོས་བརྟུལ་ཞུགས་འཛིན་པ་ཟེར་དུས་འཚོ་བ་ད་ཤིན་ཏུ་ཆི་ཟིག་དགོས་ནི་རེད་གོ། ངན་ངོན། འཚོ་བའི་དཀའ་ཐུབ་བསྟེན་ནི་ད་ཆི་འདྲ་འདྲ་ཟེར་ནི་བསྡད་ན་ད་མཐར་ཐུག་ཡིན་ཟེར་ནི་རེད་ད། ཞི་བདེ་སེམས་ཀྱི་ཆི་ཟིག་དགོས་ནི་རེད་གོ། མི་གི་རྟོགས་པའི་རིམ་པ་མཐར་ཐུག་ལ་སླེབས་མཁན་ཡིན་ཟེར་འདི་རིགས་གྲུབ་མཐའ་བྱུང་ནི་རེད། རེད་ད་ནུབ་ཕྱོགས་ནས་ད་གཙོ་རྒྱུག་ཟིག་མ་རེད། ཡན་ལག་ཕར་བ་ཕར་བ་ཟིག་རེད། ད་ལྟ་ཁ་ཉིན་ངི་ཁྱེད་རྣམ་པ་ཞིག་ཇོ། ཡ་དན་གི་གྲུབ་མཐའ་ཁག་ཟེར་ནི་རི་མོ་ཟིག་ཡོད་ནི་རེད། དེ། ཡ་དན་学派ཟེར་ནི་རི་མོ་ཟིག་ཡོད་ནི་རེད། དེའི་ནང་ན་སློབ་དཔོན་གཞན་པ་ཐམས་ཅད་ཀྱི་བགྲོ་གླེང་ཡེད་གོ་ནི་རེད། ད་ད་རེས་གི་འདིའི་ཆོས་བརྟུལ་ཞུགས་འཛིན་མཁན་ཚང་གི་སློབ་དཔོན་གི་མཚན་དེ་ད་ལྟ་ང་མི་དྲན་གི། དེ་ཐང་ཉ་དོ་ནི་ཟིག་བྲིས་བཞག་ནི་རེད། ཁོང་གི་ཐང་ཉ་དོ་ནི་ཟིག་དེའི་པོ་ལ་ཐོ་ད་འདི་ཨ་རི་སི་ཏོར་ཅན་པོ་ད་ཁྱེད་ཀྱིས་བཤད་གོ་ཇོ་ཁོས་ཉན་མི་བསམ་གི་ཟེར་གོ་ནི་རེད་ཟེར་ག་གི་ད། ང་དངོས་གནས་ཀྱི་དཀའ་ཐུབ་ལ་གནས་ནས་འདི་རིགས་འགྲོ་རྒྱུ་ཡིན་ཟེར་ནས་ཟ་མ་དེ་ཚོ་མཆོད་ཙིག་མེད་ནས་ཆུ་ཁ་སྤྲད་གི་ན་ཉལ་བསྡད་ནས་གཞུག་ནས་ཆི་ཟིག་དང་པོ་ཕོར་བ་བཟོ་ནི་རེད་ཟེར་གོ། ཉིན་ཙིག་ཆུ་ཁ་ཟིག་ག་གཅིག་སོང་དུས་རྫི་བོ་ཟིག་གི་ཁུར་ཀམ་ཁྱོར་བ་གི་ཆུ་འཐུང་གོ་ནོ་ཅིག་རིག་དུས། ཨོ་ད་ལྟ་ཕོར་བ་དགོས་ཀྱི་མེད་གི་བསམ་པ་ཡིག་བཞག་ནི་རེད་ཟེར། བདག་པོའི་ངོ་བོ་གང་མེད་པར་བྱས་བཞག་ནི་རེད་ད། ཨེ་ལག་ཟན་དར་ཟེར་གི་འདུག་ཅིག་རྒྱལ་པོ་དམག་དཔོན་ད་ཆི་ཟིག་ཤིན་ཏུ་བཙན་པོ་ད། གྷི་རིག་གི་རྒྱལ་པོ་སྐད་གྲགས་ཆེན་པོ་དེ་རེད། ཨེ་ལག་ཟན་དར་ཁོ་མཁས་པ་ར། ཁོ་ཨ་རི་སི་ཏོར་གི་སློབ་མ་རེད། ད་སྐྱེས་བུ་དམ་པ་གན་མོ་ཟིག་གན་ན་འདི་མོ་ཟིག་བཞུགས་བསྡད་གི། ད་གི་དེ་ཞབས་ཕྱི་རེ་སྒྲུབ་དགོས་རྒྱུ་བ་ད་བསམ། གྷི་རིག་གི་སེམས་ནང་ནས་མཁས་པ་ད་འདི་མཐོང་ཆེ་གི་རེད། རྒྱལ་པོ་སོང་ནི་ད། ཁྱེད་ད་ཞབས་ཕྱི་ད་དེ་མོ་སྒྲུབ་དགོས་རྒྱུ་ཅང་ཨེ་ཡོད་ཟེར་ན། ཁྱོད་ཧ་ར་ནི་ཁོའི་ཉི་མ་མ་གཡུག་ཟེར་ནི་སྐད་ཆ་ད་དེ་བེ་ཏང་ཀྲུའུ་འོ་ད་ཡང་ཁོང་ཟེར་རྒྱ་ཡིག་གི་ནང་དེ་བསྒྱུར་རོ་ནི་རེད། ད་སྐད་གྲགས་ཅན་ལ་ཆགས་སོང་། ད་ཁྱོད་ཁྱེད་ཀ་ཞབས་ཕྱི་སྒྲུབ་དགོས་རྒྱུ་ཅང་ཨེ་ཡོད་ཟེར་དུས་ཁོ་ཉི་མ་གཡུག་གི་མ་འདུག་ཁྱོད་ཧ་ར་སོང་ཟེར་ནི་རེད། གཅིག་ནི་དབང་ཆ་ཟེར་རྒྱུ་དེ་ཁུར་གི་གཉིས་ལ་མ་དེ་མོ་ཟིག་རེད་ར། ད་ཁོ་ལ་ཆི་ཟིག་དགོས་ནི་རེད་གོ། ཞབས་ཕྱི་གཞན་པ་སྒྲུབ་རྒྱུ་མེད། ཁོ་ཉི་མ་མ་གཡུག་ཟེར། དེ་ཉི་མ་དེ་ད་འགྲེལ་བཤད་མང་བོ་རྒྱག་གོ་ནི་རེད། ད་རང་དབང་རེད་ཟེར་གོ་ནི་རེད། ད་ཉི་མ་དེ་དངོས་སུ་ད་ཁྱོད་ཁོ་ཉི་མ་གཡུག་འདུག་གི། ཁྱོད་ཧ་ར་ནི་ཟེར་ནི་རེད་ད། ད་གི་མཁས་པ་དང་རྒྱལ་པོ་གཉིས་ཀྱི་བར་གྱི་འབྲེལ་བ་དེ་འདྲ་དེ་འདྲ་ཟིག་གི་ཐོག་ནས་གོ་བ་ལེན་རྒྱུ་ཡོད་གི་ཟེར་ན། བེ་ཏང་ཀྲུའུ་འོ་ད་ཡང་ཁོང་ཟེར་ནོ་དེ་དེ་གང་ལྟར་如权派ཟེར་ནོ་དེ་ངི་ཆོས་ཆོས་བརྟུལ་ཞུགས་འཛིན་པ་ཟེར་ནོ་བསྒྱུར་ན་འགྲིག་གི་བསམ་གི། ང་ཚོ་གནའ་གི་འགྱུར་གི་ཚིག་ག་ན་འགྲོ། གང་ལྟར་ཤིན་ཏུ་དཀའ་ཐུབ་བསྟེན་ནི་ཟེར། སོ་ཀི་ར་ཏིའི་རྗེས་འབྲང་བ་དེ་མོའི་གྲུབ་མཐའ་མང་བོ་བྱུང་ནི། ལ་ལས་སོ་ཀི་ར་ཏི་གི་ལྟ་བ་གསར་དུ་བཏོན། ལ་ལས་སྤྱོད་པ་གསར་དུ་བཏོན། ལ་ལས་འཚོ་བའི་གོམས་གཤིས་གསར་དུ་བཏོན་ནི། དེ་རིགས་བུད་སོང་ཟིག་ད་ད་རེས་གི་འདི་སོ་ཀི་ར་ཏི་གི་སྤྱོད་པའི་གོམས་གཤིས་འཚོ་བ། སོ་ཀི་ར་ཏི་ཡང་འདོད་ཆུང་ཆོག་ཤེས་ཅག་ཅེས་སོང་ནི་ཟིག་ར། སྤྱོད་པའི་ཆ་གསར་དུ་བཏོན་ནི་དེ་གྲུབ་མཐའ་ཟིག་ག་ལོག་སོང་ཟིག་དེ་བཞིན་དུ་ང་ཚོ་སངས་རྒྱས་བཅོམ་ལྡན་འདས་ན་དེ་རེད་ར། སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་པ་རྣམས་ཀྱི་ནང་ནས་དཔེར་ན། མགོན་པོ་ཀླུ་སྒྲུབ་ལྟ་བུ། མགོན་པོ་ཀླུ་སྒྲུབ་ལྟ་བུ་ཡིན་ན་རྒྱལ་པོའི་ཕོ་བྲང་ང་བྱོན། གྲོང་ཁྱེར་འདུ་འཛི་ཆེ་ས་བྱོན་ནི་སངས་རྒྱས་ཀྱི་བསྟན་པ་འཛིན་ནི་ཟིག་རེད། ཡང་འཕགས་པ་ཐོགས་མེད་ལྟ་བུ་ཟེར་ན་ནགས་སུ་བཞུགས་ནས་མཚམས་མང་བོ་བསྒྲུབས་ནས་རྗེ་བཙུན་བྱམས་པ་ལ་སོགས་པ་བསྒྲུབས་ནས་ཏིང་ངེ་འཛིན་ལ་བརྟེན་ནས་གང་ལྟར་འདུ་འཛི་དང་བྲལ་ནས་བཞུགས་ནི་ཟིག་རེད། ད་ན་དེའི་སྤྱོད་པ་དེ་གཉིས་གང་འགྲིག་ནི་རེད་ཟེར་ན། ཁོང་གཉིས་ཀྱི་རྩ་བའི་སློབ་དཔོན་སངས་རྒྱས་ཀྱི་ཐོག་བལྟས་དུས་སངས་རྒྱས་ཀྱི་ཐོག་གཉིས་ན་གཉིས་ཀ་ཡོད་ནི་རེད་ར། རྒྱུན་ལྡན་དུ་ནགས་ཁྲོད་དུ་བཞུགས་ཀྱི་ཡོད་ནི་རེད། སྐབས་དང་སྐབས་སུ་བསོད་སྙོམས་མ་ཕེབས་ནི་ད་བསོད་སྙོམས་སུ་རང་གནང་དུས་དེའི་རྗེས་སུ་ཕྱིར་ར་ཁྱོག་སོང་དགོས་ནི་རེད། ནགས་སུ་བཞུགས་པའི་ཆ་གི་སྤྱོད་པ་དེ་སངས་རྒྱས་ཀྱི་ཆ་ཡོད་ནི་རེད་ད། ཡང་སེམས་ཅན་ན་བསྐྱར་ནི་ད། ཆོས་གསུངས་ནི་ཆ་དེ་ཡོད་ནི་རེད། གལ་ཏེ་སེམས་ཅན་ན་བྲལ་ཚིག་ག་བྲལ་ནས་ཆོས་སྒྲུབ་པ་ཆོས་སྒྲུབ་མཁན་རྣམ་དག་ཟེར་ན། འདུ་འཛི་ད་བྲལ་ནས་སེམས་ཅན་ན་བྲལ་ཚིག་གི་སྒོ་ནས་ཟེར་ན་འཕྲིན་ལས་སངས་རྒྱས་ཀྱི་གསུང་གི་འཕྲིན་ལས་དང་འཕྲིན་ལས་གནས་ས་ཡོད་མ་རེད་ར། དེའི་སོང་དུས་སངས་རྒྱས་ཀྱི་ཆ་ངོ་ན་གཉིས་ཀ་ཡོད་ནི་རེད། དེ་བཞིན་དུ་སོ་ཀ་ར་ཏིའི་ངོ་ནའང་དེ་ཆ་གི་བྲལ་རྒྱུ་ཁུར་ཆ་གྲུབ་མཐའ་ཆ་ཁུར་ཆ་ཁ་ཁ་རེད་ད། རྩ་བའི་སློབ་དཔོན་གྱི་ངོ་ན་གཉིས་ཀ་ཡོད་གི་ཟེར་གོ་གི། རང་རང་གི་རྩལ་འདོན་ཡོད་རྒྱུ་མ་འདྲ་དེ་རེད་ཡོད་སོང་ཟེར། ད་གི་གང་ལྟར་ན་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་ཟེར་གི་འདུག་རྒྱུ་དང་རྒྱ་གར་ན་དེ་འདྲའི་གི་གྲུབ་མཐའ་མང་བོ་ཡོད་དུས་ཐར་པ་ཐོབ་པའི་དོན་དུ་མན་ངག་བསྟན་པ་རྩེ་གསུམ་ལམ་ཆུང་བ་དངོས་གནས་ཆོས་ལུགས་ཀྱི་དད་པ་ཟེར་རྒྱུ་ནུས་པ་དེ་བསམ་གྱིས་མི་ཁྱབ་པ་ཟེར་ནི་རེད་དོ། དེའི་དབང་དུ་སོང་ནས་ཅི་ཡང་ཤེས་པ་རེད། མྱི་གི་རང་གི་རང་མྱི་ཚིག་རྒྱུ། གྷི་རིག་གི་ལོ་རྒྱུས་ཀྱི་ནང་ནས་ཨེ་ལེག་ཟན་དར་གྱིས་རྒྱ་གར་གྱི་དྲང་སྲོང་ཟིག་ཧ་ར་དྲངས་སོང་ཟིག་དེ་ལོ་རྒྱུས་སྨྲ་བ་རྣམས་ཀྱིས་ནང་པ་བ་ཟིག་ཡིན་ན་སུ་ཟིག་ཡིན་ན་དེ་རྩོད་པ་མང་བོ་བརྒྱབ་ནི་རེད། གཞུག་ནས་བལྟས་དུས་སྐྱུ་རུ་བ་ཟིག་རེད་ཟེར་གི། ད་ཆི་ཟིག་རེད་ཟེར་དུས་ཁོང་རིག་གི་རྣམ་ཐར་ནང་བལྟས་དུས་སྐུ་གཤེགས་ཀ་མྱི་གི་ནང་བཞུགས་ནི་ད་ཁུར་གི་ཚིག་ག་བཅུག་བཞག་ཟིག་ཟེར། དཀའ་ཐུབ་བསྟེན་ནི་ད། ད་གི་ནང་པ་མིན་པ་གཏན་འཁེལ་རེད། སྐྱུ་རུ་བ་ཟིག་རེད་ཟེར་ནི་ད། བྱུང་རབས་པ་རྣམས་ཀྱིས་དུས་ཀྱི་སྒྲུབ་བྱེད་ཐོག་ནས་སྐྱུ་རུ་བ་ཟིག་རེད་ཟེར་གོ་ནི། གང་ལྟར། ཆི་ཟིག་གོ་ནོར་གོ་རྩེ་གཅིག་ཏུ་དད་པ་ཟེར་རྒྱུ་དང་རྩེ་གཅིག་པ་ཟིག་ཐོན་ཁྱེར་འོང་དུས་མྱི་དེ་ཆི་ཟིག་ཡིན་ནམ་ཆི་ཟིག་གོ་སྦྱོར་བ་རྩོམ་ཐུབ་ནི་རེད་ར། ད་གི་རྒྱ་གར་ལྟ་བུ་ཟིག་ན་དངོས་གནས་དྲང་ནས་དེ་འདྲའི་བྱུང་ནི་རེད། ད་དེང་སང་གི་དུས་སུ་ང་ཅག་གི་དད་པ་ཟེར་རུང་མང་ཆེ་བ་ཟིག་སྔགས་ནས་བཤད་རྒྱུ་འདྲ་ཟིག་ག་ཆགས་ཁྱེར་འོང་དུས། ད། ཆི་ཟིག་གོ་ནོར་གོ་སེམས་དད་པའི་སེམས་དེ་ལ་བརྟེན་ནས་ལུས་ངག་གི་སྦྱོར་བའི་ཐོག་ཡིན་ན་རྟགས་ཁྱད་པར་ཅན་ཅིག་ག་སྨིན་རྒྱུ་ཆི་ཟིག་ཡོད་གོ་ནི་མ་རེད་ད། མང་ཆེ་བ་ཟིག་ག་མིན་ན་སྔོན་གྱི་དུས་སུ་རྒྱ་གར་ན་ཐར་པ་ཐོབ་པའི་དོན་དུ། རྩེ་གསུམ་མམ་མཆོང་ནི་ན་འདྲ། མན་ངག་བསྟེན་ནི་ན་འདྲ། གསལ་ཤིང་གི་རྩེ་འབུད་ནི་ན་འདྲ། ཨུ་ཁུའི་ཚིག་ག་ཡིན་འཇོག་གོ་ནི་ན་འདྲ། ད་འདྲ་མི་འདྲ་ཟིག་ཡོད་གོ་ནི་རེད་ར། དེ་ནས་དེ་འདྲའི་གི་བརྟུལ་ཞུགས་ལ་གནས་པ་དེ་ཚུལ་ཁྲིམས་ཀྱི་མཆོག་ཏུ་གྱུར་པ་ཡིན། ལམ་གྱི་མཆོག་ཏུ་གྱུར་པ་ཡིན་ཟེར་མཁན་དེ། ང་ཚོས་བལྟས་ན་ད་ཐར་པ་ཐོབ་པའི་གེགས་ཟིག་རེད་གསུང་གོ་ནི། ནང་པའི་མཁས་པ་རྣམས་ཀྱིས་བལྟས་ན། ནང་པའི་མཁས་པ་རྣམས་ཀྱིས་སེམས་ཀྱི་ཉོན་མོངས་ཟེར་རྒྱུ་དེ། མ་རིག་པ་ལས་བྱུང་བ་ཡིན་དུས་ན་རིག་པ་ཡེ་ཤེས་ལ་བརྟེན་ནས་སེལ་རྒྱུ་ཟིག་རེད་མ་གཏོགས། ལུས་ལ་དཀའ་ཐུབ་ལ་སོགས་པ་བསྟེན་ནི་ད་རེ་ཞིག་ཟ་རྒྱུ་འཐུང་རྒྱུ་ད་འཁྲིག་སྤྱོད་ལ་སོགས་པའི་ཉོན་མོངས་རགས་པ་ཙམ་རེ་ཞིག་མར་མགོ་གནོན་སོང་ནོ་དེ་རྩ་བ་ཉིད་ནས་ཉོན་མོངས་སྤང་ཚུལ་ཟིག་མ་རེད། ས་བོན་ཟད་མེད་གི་ཟེར་ན་འདི་རེད། འདི་ཡི་སུན་ཕྱུང་མེད་པ་ནི་དེ་སྤོང་བ་ནི་ནུས་མ་ཡིན་གསུངས་ནི། སྤྱིར་ལུས་ངག་གི་ཐོག་དཀའ་ཐུབ་བསྟེན་ན་ཉོན་མོངས་ཇེ་ཆུང་བ་འགྱོ་ནོ་100%ཐམ་པ་རེད་ར། ལུས་ངག་ལ་དཀའ་ཐུབ་བསྟེན་པ་དེ་ལ་གོ་རྒྱུ་རྩ་བ་ཉིད་ནས་མི་འདུག་ཟེར་ན་དེ་དངོས་གནས་དྲང་ནས་མ་རེད། ད་ངར་ཆ་གི་རང་གི་ཐོག་ཟིག་དཔེ་བརྗོད་ད། འདུག་ས་སྐྱིད་པོ་ཟིག་བསྡད་ན། ས་ཁང་བ་སྐྱིད་པོ་ཟིག་ནང་དུ་ད་དེའི་ཐོག་ག་བསྡད་ཡག་པ་ཟིག་དགོ། ད་སྐྱིད་དགོ་སྐྱིད་དགོ་སྐྱིད་དགོ་འདོད་པ་ཡར་འཕེལ་གྱི་ནོ་100%ཐམ་པ་རེད། ངན་པ་ཟིག་གི་ནང་བསྡད་ན་སྟོབས་གཅིག་གི་རེད་གོ། ཙི་གེ་ཟིག་འདོད་པ་མར་ཇེ་ཆུང་བ་འགྱོ་ནོ་ད་མངོན་སུམ་རེད། དེས་ན་ལུས་ངག་གི་དཀའ་ཐུབ་བསྟེན་པ་དེ་ཡང་སེམས་ཀྱི་ཉོན་མོངས་རགས་པ་རྣམས་ཇེ་ཞི་ཡར་འགྱོ་བ་དེ་དངོས་གནས་མཐོང་ཆོས་ཀྱི་གནས་ཚུལ་ཟིག་འདུག་རྒྱ་གར་བ་དེ་དག་གི་ཡང་ལུས་ངག་ལ་དཀའ་ཐུབ་བསྟེན་པ། ལུས་ལ་དཀའ་ཐུབ་བསྟེན་པ་དེ་སེམས་ཀྱི་ཉོན་མོངས་ཞི་བའི་གྲོགས་ཡིན་ཟེར་ནོ་དེ་ཁུར་གི་དངོས་པོའི་གནས་ལུགས་ཀྱི་ཐོག་ན་གཞི་འཛིན་ས་ངེས་ཅན་ཟིག་ཡོད་ནི་རེད་ར། རེད་དེ། ནང་པ་རྣམས་ཀྱིས་གསུངས་ཁྱེར་འོང་ན་ད་དེ་ཙམ་རྩ་བ་ཉིད་ནས་མ་རེད། འོ་དེ་ནི་ཡིན་ད་མང་གི་སེམས་ཀྱི་དེ་ཉིད་མཐོང་ནས་གྲོལ་དགོས་རྒྱུ་ཟིག་རེད་ཟེར་དུས་དེ་གང་ལྟར་དེ་འདྲ་ཟིག་རེད་ཟེར་དུས་དེ་གསུམ་པོ་དེ་ད་མཐོང་སྤང་ཀུན་སྦྱོར་གསུམ་པོ་རེད། ཀུན་ཏུ་སྦྱོར་བ་ཟེར་རྒྱུ་དེ་ཉོན་མོངས་ཀྱི་ལམ་ལ་སྦྱོར་བ། སྡུག་བསྔལ་ལ་སྦྱོར་བྱེད་གསུམ་པོ་རེད་ཟེར། ད་འདི་ནས་སྤང་རྒྱུ་རེད་གསུངས་ནི་རེད། ས་དང་པོ་ཐོབ་དུས་ན་མཐོང་སྤང་ཀུན་སྦྱོར་གསུམ་པོ་ད་སྤང་རྒྱུ་རེད་དེ་གསུངས་ནི་རེད། བྱང་ཆུབ་སེམས་དཔའ་དེ་ནི་དགའ་བ་མཆོག་ཏུ་གྱུར་འཆང་ཞིང་། འཇིག་རྟེན་ཁམས་བརྒྱ་ཀུན་ནས་གཡོ་བར་ནུས་པར་གྱུར་པའང་ཡིན། ས་ནས་སར་མ་ཕྱིན་ཀྱང་གོང་མ་རབ་ཏུ་འགྲོ་བར་འགྱུར། དེ་ཚེ་འདི་ཡིས་ངན་འགྲོའི་ལམ་རྣམས་མཐའ་དག་འགག་པར་འགྱུར། ད་དེ་རིང་ངི་མ་ར་འདི་བཞི་བཞི་འགྲོ་སོ་མ་ར་འདོན་འཇོག་བསམ་ད་གི་ཆ་ཅིག་འཇོག་མི་ཐུབ་གི་ད། བྱང་ཆུབ་སེམས་དཔའ་དེ་ནི་དགའ་བ་མཆོག་ཏུ་གྱུར་འཆང་ཞིང་ཟེར་ན་ད་ལྟ་གོང་ནས་བཤད་རྒྱུ་དེ་རེད། ད་དེ་འདྲའི་གི་བྱང་ཆུབ་སེམས་དཔའ་དེ། ད་དགའ་བ་མཆོག་ཏུ་གྱུར་པ་རང་གི་དེ་འདྲའི་གི་དེ་བཞིན་གཤེགས་པའི་ལམ་དང་ཐག་ཉེ་བའི་ལམ་གྱི་རྟོགས་པ་ཟིག་ག་ཐེབས་བཞག་དུས་ད་དགའ་བ་ཆེན་པོ་ཅིག་ད་སྐྱེ་ནི་ཟིག་རེད། འཇིག་རྟེན་ཁམས་བརྒྱ་ཀུན་ནས་གཡོ་བར་ནུས་པར་གྱུར་པའང་ཡིན་ཟེར་ན་ད་ས་དང་པོ་ཐོབ་པ་ན། ཁོང་གནས་པའི་ས་དེ་ནས་གི་འཇིག་རྟེན་གྱི་ཁམས་མང་པོ་གཡོ་འགུལ་བྱེད་པ་ལ་སོགས་པ་དེ་འདྲའི་གི་རྟགས་ཐོན་རྒྱུ་རེད་ཟེར་ན། ད་ན་དུ་སོ་ན་གི་ཅི། ས་ཐོབ་ན། ས་རིམ་པ་དྲུག་དག་གཡོས་སོ་ཟེར་རྒྱུ་ནི་འདྲ་མདོ་ན་དེ་མོ་བྱུང་བ་ནི་རེད་ར། ཡིན་ན་ཁམས་བརྒྱ་ཀུན་ནས་གཡོ་བར་ནུས་པ་ཟེར་རྒྱུ་དེ་ཡིན་ད་མིན་གི་ཕྱི་རོལ་གྱི་ས་གཡོ་བ་ཁེར་རོ་གོ་བ་མ་བླངས་ན། ད་རུང་གཞན་པའང་གོ་བ་ལེན་རྒྱུ་ཡོད་རྒྱུ་རེད་བསམ་གོ། ས་དང་པོ་ཐོབ་པའི་གང་ཟག་ཟིག་ད་ས་མ་ཐོབ་པའི་གང་ཟག་ཟིག་གི་སེམས་ཅན་གཞན་ན། ཁྱེད་ཚོ་གཞན་དོན་བསྒྲུབ་ན་གཞན་གྱི་སེམས་ལ་གཡོ་འགུལ་ཐེབས་ཚུལ་གྱི་ཐོག་ན་ཁྱད་པར་ཆེན་པོ་ཡོད་རྒྱུ་རེད་ར། ས་དང་པོ་ཐོབ་པའི་གང་ཟག་ཟིག་གི་ཆོས་བཤད་ནི་ད་ས་མ་ཐོབ་པའི་གང་ཟག་སྐྱེ་བོ་རང་གི་བ་རམ་ཟིག་གི་ཆོས་བཤད་རྒྱུ་ན་གཞན་གྱི་སེམས་ཀྱི་ནང་ཕན་ཐོགས་མི་ཐོགས་ད་གཞན་གྱི་སེམས་ལ་འགུལ་སྐྱོད་ཐེབས་མི་ཐུབ་ཁྱད་པར་ཆེན་པོ་ཡོད་རྒྱུ་རེད། དེ་སོང་ན་ས་དང་པོ་ཐོབ་པའི་གང་ཟག་དེ་ཚོ་ལ་ད་དངོས་གནས་དྲང་གནས་གི་སེམས་ཅན་གཞན་ལ་ཡང་ཐར་པའི་ལམ་ལ་སོགས་པ་སྟོན་ན་སེམས་ཅན་ཁྲི་འབུམ་བརྒྱ་སྟོང་མང་བོ་སེམས་ལ་འགུལ་སྐྱོད་ཐེབས་པའི་ཡོན་ཏན་དེ་འདྲའི་ཡོད་རྒྱུ་རེད་ཟེར་ན་དེ་འདྲའི་འགྲེལ་བརྒྱབ་ན་མ་ཆོག་ཨེ་ཡོད་བསམ་གི། གང་ལྟར་ཡོངས་གྲགས་ལ་འཇིག་རྟེན་ཁམས་བརྒྱ་ཀུན་ནས་གཡོ་བ་ནི་ཟེར་རྒྱུ་དེ་རང་བྱུང་གི་སྣོད་ཀྱི་འཇིག་རྟེན་ལ་གཡོ་འགུལ་ཐེབས་པ་དེ་འདྲའི་ཟིག་ལ་གོ་དགོས་ནི་རེད་ར། ས་ནས་སར་གནོན་བྱེད་ཀྱང་གོང་མར་རབ་ཏུ་འགྲོ་བར་འགྱུར། ད་ས་དང་པོ་ཐོབ་ན་ད་ས་དང་པོ་དངོས་གནས་ཐོབ་སོང་ད་ཤིན་ཏུ་སྐྱིད་པོ་རེད་བསམ་ནས་འདུག་འདུག་རྒྱུ་ཨེ་རེད་ཟེར་ན་རྩ་བ་ཉིད་ནས་མ་རེད། ས་གོང་མ་དེ་ལས་ལྷག་པའི་ཡོན་ཏན་གོང་མ་ཐོབ་པའི་རེ་བ་ཆེན་པོ་ཡོད་དུས་ས་ནས་སར་གནོན་བྱས་ནས་གོང་མ་ཡག་པོ་འགྲོ་གི་རེད། དེ་ཚེ་འདི་ཡིས་ངན་འགྲོའི་ལམ་རྣམས་མཐའ་དག་འགག་པར་འགྱུར་ཟེར་ན། ད་དེ་འདྲའི་གི་ས་དང་པོ་ཐོབ་པ་ན་ད་བྱང་ཆུབ་སེམས་དཔའ་དེ་ངན་འགྲོར་སྐྱེ་བའི་ཆི་ཟེར་གོ་ནི་རྒྱུ་ཡོངས་སུ་ཟད་སོང་ནི་རེད་ཟེར་ནི་རེད། དེ་ན་སྦྱོར་ལམ་གྱི་གནས་སྐབས་ནས་སྦྱོར་ལམ་བཟོད་པ་ནས་བཟོད་ཐོབ་ངན་འགྲོ་ཡོང་མི་གཏོང་སོང་ནི་རེད། ད་སྦྱོར་ལམ་བཟོད་པ་ནས་ངན་འགྲོ་མི་སྐྱེ་ནི་ར། འདི་ནི་འདི་ས་དང་པོའི་ཐུན་མོང་མ་ཡིན་པའི་ཡོན་ཏན་ཟིག་མ་རེད་བ་ཟེར་ནས་དོགས་པ་བྱས་ན། ད་སྦྱོར་ལམ་བཟོད་པའི་གནས་སྐབས་སུ་རྐྱེན་མ་ཚང་བ་རེད་མ་གཏོགས་ངན་སོང་དུ་འགྲོ་བའི་རྒྱུའི་ས་བོན་ཟད་པ་མ་རེད་གསུངས་ནི་རེད་ར། འདི་ནི་མཐོང་སྤང་ཀུན་སྦྱོར་གསུམ་པོ་སྤང་ཆེ་རུང་དུ་ས་བོན་དང་བཅས་ཟད་སོང་ནས་ཡིན་དུས་ན་གཙོ་བོ་འདི་ཡོན་ཏན་ན་བརྒྱད་ཅུ་པོ་དེ་གི་དོན་དག་ཡིན་གསུངས་ནི་རེད། དེ་ཚེ་འདི་ཡི་སོ་སོའི་སྐྱེ་བོའི་ས་རྣམས་ཐམས་ཅད་ཟད་ཟེར་ནི་རེད། ད་བྱང་སེམས་ས་དང་པོ་ཐོབ་པ་ནས་བཟུང་སྟེ་ད་གང་ཟག་དེའི་སོ་སོའི་སྐྱེ་བོའི་ས་ཡོངས་སུ་རྫོགས་པ་ཁུར་གི་ཟད་སོང་ནི་རེད་ཟེར་ནི་རེད། དེ་མ་གཏོགས་ཉན་རང་ལྟ་བུ་ཟེར་མཁན་ཡིན་ན་ཉན་རང་གི་འཕགས་ལམ་རྒྱུད་ལ་སྐྱེས་རུང་ད་རུང་དེའི་རྗེས་སུ་བྱང་སེམས་ཀྱི་ས་དང་པོ་བྱང་སེམས་ཀྱི་བྱང་སེམས་སོ་སྐྱེ་གི་ལམ་ལ་ཞུགས་དགོས་ཀྱི་ཡོད་དུས་སོ་སོའི་སྐྱེ་བོའི་ས་ཐམས་ཅད་ཟད་ཡོད་པ་མ་རེད་ར། བྱང་སེམས་ཀྱི་འཕགས་ལམ་རྒྱུད་ལ་སྐྱེ་བ་ནས་བཟུང་སྟེ་སོ་སོའི་སྐྱེ་བོའི་ས་ཐམས་ཅད་པོ་ཟད་སོང་ནི་རེད་ཟེར་ནི་རེད། འདི་ནི་འཕགས་པ་བརྒྱད་པ་ཇི་ལྟ་དེ་ལྟར་ཉེ་བར་བསྟན་ཟེར་ན། ད་འཕགས་པ་བརྒྱད་པ་ཞུགས་འབྲས་བརྒྱད་ཀྱི་རྣམ་གཞག་དེ་ཐེག་ཆེན་མ་བྱུང་གོང་གི་ཡར་སྔོན་གྱི་ཉན་ཐོས་ཀྱི་ཐེག་པ་རྣམས་ནས་བསྟན་ཡོད་ས་རེད་ད། བསྟན་ཡོད་ས་རེད། ཞུགས་འབྲས་བརྒྱད་ཀྱི་རྣམ་གཞག་དེ་ཞུགས་པ་བཞི་དང་འབྲས་གནས་བཞི། དེ་དག་གི་ཐོག་མར་ད་རྒྱུན་ཞུགས་ཞུགས་པ་རེད་ར། རྒྱུན་ཞུགས་ཞུགས་པ་ལ་མངོན་པ་ཀུན་བཏུས་ལས་སྦྱོར་ལམ་སྟན་ཞུགས་པ་ནས་གསུང་གོ་ནི་རེད་དེ། མངོན་པ་མཛོད་ནས་རྒྱུན་ཞུགས་ཞུགས་པ་དེ་འཕགས་ལམ་ཐོབ་པ་ནས་འཇོག་གི་ཡོད་དུས། ད་ཁྱེད་ཚོའི་གི་གཞུང་ནས་ད་འདི་ནས་གསུང་ཚུལ་ནི་འགྲོ་དེ་མི་ཟེར་ར། ཚིག་ཟིན་ནས་ཡིན་ན། ཁྱེད་རང་ཚོའི་གཞུང་ནས་ཞུགས་འབྲས་བརྒྱད་ཟེར་རྒྱུ་ཟིག་བཤད་གི་ཡོད་ག་ཟེར། དེའི་ནང་གི་ཞུགས་པ་དང་པོ་དེ་རྒྱུན་ཞུགས་ཞུགས་པ་ཐོབ་པ་དེ་ལ་བཤད་གི་ཡོད་ག་ཟེར། དཔེ་དེ་བཞིན་དུ་ང་ཚོས་འདི་ནས་ཡང་ཐེག་པ་ཆེན་པོའི་ལམ་འདི་ནས་ལམ་གྱི་འགྲོ་སར་བསྟན་དུས་ན། ས་དང་པོ་ཟེར་གི་འདུག་རྒྱུ་དེ་ཁྱེད་ཚོའི་ཞུགས་འབྲས་བརྒྱད་ཀྱི་ནང་ནས་ཞུགས་པ་དང་པོ་ནང་བཞིན་དུ་འཕགས་པའི་ལམ་ལ་ཐོག་མར་ཞུགས་པ་ནི་ས་དང་པོ་འདི་ནས་བྱུང་བ་ཡིན་ཟེར། འདི་ནི་འཕགས་པ་བརྒྱད་པ་ཇི་ལྟར་དེ་ལྟར་ཉེ་བར་བསྟན་ཟེར་ནས་འཕགས་པ་བརྒྱད་པ་དེ་རྒྱུན་ཞུགས་ཞུགས་པ་རེད་ར། དེ་དང་འདི་གཉིས་ཀ་དཔེ་སྦྱར་ནི་རེད། འདི་ནི་འཕགས་པ་བརྒྱད། འདི་ནི་ཟེར་ནས་ཉེ་ཚིག་ཞིག་གིས་ཞིག་སྨོས། དེ་ཞུ་ཡ་ཇི་ལྟར་དེ་ལྟར་ཟེར་ན་རང་ཚིག་ཞིག་གིས་སྨོས་པ་དེ། འདི་ནི་ཞེས་པ་དེ་ཐེག་ཆེན་གྱི་གཞུང་འདི་ནས་ལམ་གྱི་རིམ་པ་འདི་རིགས་བཤད་ཁྱེར་འོང་དུས་ན་ཐོག་མར་འཕགས་ལམ་ཐོབ་རྒྱུ་འདི་ད་ཟེར་ནི་རེད། དེ་ལྟར་ཟེར་ན་ཁྱེད་རང་ཚོའི་གཞུང་དུ་ཞུགས་འབྲས་བརྒྱད་ཀྱི་རྣམ་གཞག་བཤད་ཁྱེར་འོང་དུས་རྒྱུན་ཞུགས་ཞུགས་པ་དང་པོར་བཤད་པ་འདི་གཉིས་ཀ་འདྲ་བོ་ཡིན་གསུངས་ནི་རེད། རྫོགས་པའི་བྱང་ཆུབ་སེམས་དཔའ་དང་པོ་ལ་གནས་ཀྱང་། ཐུབ་དབང་གསུང་སྐྱེས་དང་བཅས་རང་སངས་རྒྱས་རྣམས་ནི། བསོད་ནམས་དག་གི་དབང་གིས་ཕམ་བྱས་རྣམ་པར་འཕེལ། དེར་ནི་རིང་དུ་སོང་བ་བློ་ཡང་ལྷག་པར་འགྱུར་ཟེར་ནི་རེད། ད་འདིའི་སྐབས་སུ་ད་གཞན་རྒྱུད་ཟིལ་གྱིས་གནོན་པའི་ཡོན་ཏན་དག་གསུང་གོ་ནི་རེད་ར། རྫོགས་པའི་བྱང་ཆུབ་སེམས་དཔའ་དང་པོ་ལ་གནས་ཀྱང་ཟེར་ན། ད་རྫོགས་པའི་བྱང་ཆུབ་སེམས་དཔའ་དང་པོ་ཟེར་ན་ས་དང་པོ་བའི་གང་ཟག་དེ་རང་སངས་རྒྱས་རྣམས་བསོད་ནམས་ཀྱི་དབང་གིས་ད་ཕམ་གི་རེད། ད་ཆི་ཟིག་རེད་ཟེར་ན་བྱང་ཆུབ་ས་དང་པོ་ཡི་གནས་སྐབས་སུ་ཉན་རང་རྣམས་བློའི་སྟོབས་ཀྱིས་ཟིལ་གྱིས་གནོན་ནུས་གི་མ་རེད་གསུངས་ནི་རེད། ད་ན་ཆི་ཟིག་གི་སྟེང་ནས་ཟིལ་གྱིས་གནོན་རྒྱུ་རེད་ཟེར་ན། རིགས་ཀྱི་སྒོ་ནས་ཟིལ་གྱིས་གནོན་རྒྱུ་རེད་ད་གསུང་གོ་ནི་རེད་ར། ད་འདིའི་སྐབས་སུ་གནད་འགག་ཆེ་པོ་ཟིག་ཉན་རང་ལ་ཆོས་ཀྱི་བདག་མེད་རྟོགས་པ་ཡོད་མེད་ཟེར་རྒྱུ་རྩོད་པ་དེ་བྱུང་ཁྱེར་འོང་ནི་རེད། བློའི་སྟོབས་ཀྱིས་ག་དུས་ཟིལ་གྱིས་གནོན་གི་རེད་ཟེར་ན། དེ་ནི་རིང་དུ་སོང་བར་བློ་ཡང་ལྷག་པར་འགྱུར་ཟེར་ན། ས་བདུན་པ་ཐོབ་དུས་ན་ཉན་རང་བློའི་སྟོབས་ཀྱིས་ཟིལ་གྱིས་གནོན་གི་རེད། བྱ་རྫོགས་ཀྱི་ཐུང་མཐའི་སྐད་ཅིག་མ་གཅིག་ལ་ཆོས་ཉིད་ལ་འཇུག་ལྡང་གི་ནུས་པ་ཐོབ་པ་དེ་ནས་གནོན་གི་རེད་མ་གཏོགས། ས་དང་པོའི་གནས་སྐབས་སུ་དེ་འདྲའི་གི་ཡོན་ཏན་ཐོབ་མེད་དུས་ན་གཙོ་བོ་རིགས་ཀྱི་སྒོ་ནས་ཟིལ་གྱིས་གནོན་གི་རེད་ད་གསུངས་ནི་རེད། ད་རིགས་ཀྱི་སྒོ་ནས་ཟིལ་གྱིས་གནོན་ཟེར་ནོ་དེ་ཆི་མོ་ཟིག་རེད་ཟེར་ན། ད་དེ་ནས་དཔེ་ཆ་ཟིག་བྱུང་བ་ནི་རེད་ར། མདོ་སྡེ་ས་བཅུ་པ་དང་བྱམས་པའི་རྣམ་ཐར་ལ་སོགས་པ་ནས་དཔེ་བྱུང་དུས་ཆི་མོ་ཟིག་རེད་ཟེར་ན། ད་འཇིག་རྟེན་གྱི་མཐོང་ཆོས་ཀྱི་གནས་ཚུལ་ཟིག་དཔེ་བཀོད་ནི་རེད་ར། ད་སྐབས་དེ་དུས་ཀྱི་རྒྱ་གར་འདྲ་ཟིག་ཡིན་ན། ཆི་ཟིག་ཚོགས་ཀྱིས་བསྐྱངས་པའི་རྒྱལ་ཁབ་དང་རྒྱལ་པོས་བསྐྱངས་པའི་རྒྱལ་ཁབ་དེ་མོ་ཁ་ཤས་ཡོད་རྒྱུ་ཟིག་རེད་ར། དེའི་ནང་གི་ཚོགས་ཀྱིས་བསྐྱངས་པའི་རྒྱལ་ཁབ་ལྟ་བུ་ཟིག་དཔེ་ཞོག་ཡང་ན་ད་ལྟའི་དབྱིན་ཇི་ལྟ་བུ་ཟིག་ཆ་ཞོག་དབྱིན་ཇི་གི་རྒྱལ་སྲས། རྒྱལ་སྲས་ཡ་དབྱིན་ཇི་གི་སྲིད་བློན་ཐུག་དུས་ན་སྲིད་བློན་གིས་དེ་ལ་གུས་བཀུར་བྱེད་དགོས་ཡ་ཆགས་བསྡད་ནི་རེད། ད་ན་ཡོན་ཏན་གྱི་སྟེང་ནས་དེ་ལྷག་པ་ཨེ་རེད་ཟེར་ན་མ་རེད། དབང་གི་སྟེང་ནས་དེ་ལྷག་པ་ཨེ་རེད་ཟེར་ན་མ་རེད། ད་ལྟ་འདྲ་ཟེར་ན་དབྱིན་ཇིའི་སྲིད་བློན་དབང་ཆེན་པོ་རེད། རྒྱལ་པོ་སང་དབང་ཡོད་ནི་མ་རེད། རེད། ད་ཆི་ཟིག་ག་དེ་གུས་བཀུར་བྱེད་དགོས་ནི་རེད་ཟེར་དུས་དེ་རིགས་ཀྱི་སྒོ་ནས་ཁོ་རྒྱལ་རིགས་ཡིན་པའི་རྒྱུ་མཚན་དེ་གིས་མགོ་སྒུར་དགོས་ཡ་ཆགས་སོང་ནི་རེད། དེ་འཇིག་རྟེན་གྲགས་པའི་ཀུན་རྫོབ་ཟིག་རེད་ར། རྒྱ་གར་ནས་ལྟ་བུ་ཟེར་ན་སྔོན་གྱི་དུས་སུ་ཤིན་ཏུ་ཤེས་རྒྱ་ཆེ་བ། བློ་གྲོས་ཆེ་བའི་གི་བློན་པོ་དེ་དག་ཐམས་ཅད་ཀྱིས་རྒྱལ་པོའི་སྲས་ཆུང་ངུ་ལ་མགོ་སྒུར་དགོས་ནི་རེད་ཟེར་ཏེ། རྒྱལ་པོའི་སྲས་ཡིན་པ་ཙམ་གྱིས་མགོ་སྒུར་དགོས། ཁིར་ཀ་དེའི་རིགས་ཡིན་ནོ་ཁེར་རོ་གིས་ཕ་རོལ་མགོ་སྒུར་དགོས་བཟོ་ཡོད་ནི་རེད་ཟེར། འཇིག་རྟེན་གྲགས་པའི་རྣམ་གཞག་དེ་མོ་ཟིག་རེད་ཟེར། དེ་བཞིན་དུ་དཔེ་ཟེར་ར་ཞིག་སྦྱར་ཁྱེར་འོང་དུས་ན། ཉན་རང་དང་། བྱང་སེམས་ས་དང་པོ་བ་ལ་སོགས་པ། ཆོས་ཉིད་གཟིགས་ཚུལ་གྱི་ཐོག་ནས་ཁྱད་པར་ཆེན་པོ་ཡོད་ནི་རེད་ཟེར་ན་ཁྱད་པར་ཆེན་པོ་ཡོད་མ་རེད་ཟེར། ད་ཆོས་ཉིད་རྟོགས་པའི་སྟེང་ནས་རྟོགས་པའི་མཐོ་དམན་གྱི་འདྲ་འགྲོ་གཉིས། སྟོང་པ་ཉིད་ལ་སོགས་པ་མངོན་སུམ་དུ་རྟོགས་ཐུབ་ཀྱི་ཡོད་རེད་ཟེར། འོ་ན་གཉིས་ཀའི་ནང་ན་མཆོག་དམན་གྱི་ཁྱད་པར་ཟིག་གྲལ་འདྲ་ཟིག་སྒྲིག་དགོས་བྱུང་ན་བྱང་ཆུབ་སེམས་དཔའ་དེ་གོང་ལ་བསྡུ་དགོས་ཁེལ་གི་རེད་ཟེར། རྒྱུ་མཚན་གང་རེད་ཟེར་ན་རིགས་ཀྱི་སྒོ་ནས་ཟིལ་གྱིས་མནན་པ་རེད། ཁོ་སེམས་ཅན་ཐམས་ཅད་དོན་དུ་གཉེར་བའི། སེམས་ཅན་ཐམས་ཅད་ཀྱི་བདེ་སྐྱིད་དོན་དུ་གཉེར་བ། སེམས་ཅན་ཐམས་ཅད་དམིགས་ཡུལ་དུ་འཛིན་དུས་ཀྱི་དེ་འདྲའི་གི་བསམ་པ་རྒྱ་ཆེ་བ་ཟིག་གིས་ཁོའི་རྒྱུད་ཀྱི་སྟོང་ཉིད་རྟོགས་པའི་ཤེས་རབ་གྲོགས་བྱས་ཁྱེར་འོང་དུས་ན། གཅིག་ཁོ་ཁེར་རོ་ཐར་ར་ཐོབ་ན་ཅི་མ་རུང་བསམ་མཁན་ཡིན་དུས་ན་དེའི་གི་བློ་སྟོབས་ཀྱི་ཐོག་ནས་ཅིག་ཤོས་ཟིལ་གྱིས་མནན་བསྡད་ཡོད་ནི་རེད། ད་དེ་ཆི་ཟེར་ན་དཔལ་ལྡན་ཟླ་བས་དེ་གསུང་གོ་ནི་རེད་ར། ཉན་རང་དང་བྱང་སེམས་གཉིས་ཀ་ལ་བསྒོམ་བྱ་ལ་ཁྱད་པར་ཡོད་ནི་མ་རེད། གདུལ་བྱ་རིགས་ཅན་གསུམ་གི་ཆོས་ཉིད་གཅིག་བསྒོམས་ནས་འགྱོ་རྒྱུ་མ་གཏོགས་དེ་གཉིས་ལ་བསྒོམ་བྱའི་ཆོས་ཉིད་གཉིས་མེད་གསུང་གོ་ནི་རེད། ཐར་པ་དོན་དུ་གཉེར་མཁན་ཡིན་ན་འདྲ། ཐམས་ཅད་མཁྱེན་པ་དོན་དུ་གཉེར་མཁན་ཡིན་ན་འདྲ། གང་ལྟར་ངོ་བོ་གནས་ལུགས་གཅིག་བསྒོམས་ནས་རང་རྒྱུད་ཀྱི་བདག་འཛིན་གྱི་རྩ་བ་ཟད་རྒྱུ་མ་གཏོགས་ངོ་བོ་གནས་ལུགས་ཐ་དད་པ་གཉིས་སྒོམ་རྒྱུ་མེད། རྒྱུ་མཚན་ཅིའི་ཕྱིར་ཞེ་ན་ངོ་བོ་གནས་ལུགས་ལ་མ་གཞི་ནས་གཅིག་མིན་གཉིས་མེད་པའི་ཕྱིར། ངོ་བོ་གནས་ལུགས་གཅིག་མིན་མེད་དུས་ངོ་བོ་གནས་ལུགས་ཕྱིན་ཅི་ལོག་ཏུ་འཛིན་པའི་འཛིན་པ་གཅིག་མ་གཏོགས་མེད། འཁོར་བ་འཁྱམས་བྱེད། གང་ཟག་ཐམས་ཅད་དཔེ་འཇོག་པ་ཡིན་ན་ཡུལ་དང་དུས་དང་དེའི་དབྱེ་བ་རྩ་བ་ཉིད་ནས་མེད་པ་འཁོར་བ་འཁྱམས་བྱེད་ཀྱི་རྩ་བའི་བདག་འཛིན་དེ་འཛིན་སྟངས་གཅིག་མ་གཏོགས་མེད་གསུངས་པ། འཛིན་སྟངས་གཅིག་མིན་མེད་དུས་དེའི་འཛིན་སྟངས་དེ་སེལ་དགོས་དུས་ན་དེའི་ལྡོག་ཕྱོགས་ཀྱི་བློ་དེ་ཡང་ངོ་བོ་གནས་ལུགས་མཐོང་བའི་བློ་འཇོག་དུས་རིགས་ཅན་གསུམ་པོ་དེ་དེ་བློ་གཅིག་མ་གཏོགས་འཇོག་རྒྱུ་མེད་དོ་གསུངས་པ། ད་སློབ་དཔོན་ལེགས་ལྡན་འབྱེད་ལ་སོགས་པས་ཆི་ཟིག་གསུང་དགོས་ནི་རེད་ཟེར་ན། ཉན་རང་གཉིས་ཀྱིས་ཆོས་ཀྱི་བདག་མེད་རྟོགས་གི་མ་རེད། ངོ་བོ་གནས་ལུགས་བདེན་པ་རེད། ངོ་བོ་གནས་ལུགས་རེད། ད་ངོ་བོ་གནས་ལུགས་ལ་ཕྲ་རགས་ཟིག་མང་ཟིག་ཡོད། ཤིན་ཏུ་ཕྲ་བའི་ངོ་བོ་གནས་ལུགས་དེ་ཐེག་པ་ཆེན་པོའི་ལམ་གྱི་བསྒོམ་བྱ་རེད། ད་གང་ཟག་གི་བདག་མེད། གང་ཟག་གི་བདག་མེད་ནི་ཉན་རང་རྣམས་ཀྱི་བསྒོམ་བྱ་རེད། དེའི་གང་ཟག་གི་བདག་མེད་དེ་གང་ཟག་རང་བཞིན་གྱིས་མ་གྲུབ་པའི་བདག་མེད་དེ་མ་རེད། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པས་སྟོང་བ་རེད་དོ་གསུང་དགོས་ནི་རེད་ར། རྩ་ཤེས་ཀྱི་རབ་བྱེད་18པའི་ནང་ནས། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར། ད་ཐར་བ་ཐར་བ་ཟེར་ནོ་དོན་དག་ཆི་ཟིག་ཟེར་ན་ལས་དང་ཉོན་མོངས་གཉིས་ཀ་ཟད་སོང་ནོ་མྱིང་ཐར་བ་ཟེར་ནི་ཡིན། འོ་ན་ལས་དང་ཉོན་མོངས་གཉིས་ཀ་གང་ལས་བྱུང་གོ་གི་ཟེར་ན་ལས་དང་ཉོན་མོངས་གཉིས་ཀ་རྣམ་རྟོག་ལས་བྱུང་གོ་གི་ཟེར། རྣམ་རྟོག་གང་ལས་བྱུང་གོ་གི་ཟེར་ན་སྤྲོས་པ་ལས་བྱུང་གོ་གི་ཟེར། ན་སྤྲོས་པ་ཆི་ཟིག་གིས་འགག་འགྱོ་གི་ཟེར་ན་སྟོང་པ་ཉིད་བསྒོམས་ན་འགག་འགྱོ་གི་ཟེར། དེའི་དོན་རྣམས་འགྲེལ་བཤད་རྒྱབ་ཁྱེར་འོང་དུས་དེའི་སྐབས་ཀྱི་སྟོང་པ་ཉིད་དེ། དེའི་སྐབས་ཀྱི་ཆི་ཟིག་གོ་ནོར་གོ་ལས་དང་ཉོན་མོངས་ཟད་བྱེད་ཀྱི་རྩ་བ་དེ་སློབ་དཔོན་ལེགས་ལྡན་འབྱེད་ཀྱི་དབུ་མ་ཤེས་རབ་སྒྲོན་མ་ནས་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པས་སྟོང་པ་ལ་སྦྱར། དཔལ་ལྡན་ཟླ་བས་དེ་གང་ཟག་རང་བཞིན་གྱིས་མ་གྲུབ་པ་ལ་སྦྱར་ནས་འོ་སོང་ནི་རེད། དེ་སོང་དུས་ད་ངར་ཆེ་གི། འདིའི་སྐབས་སུ་ཁོང་རྣམ་པ་གཉིས་ཀ་དཔལ་ལྡན་ཟླ་བ་དང་སློབ་དཔོན་ལེགས་ལྡན་འབྱེད་གཉིས་ཆི་ཟིག་གི་རྩོད་པ་ཡོད་ནི་རེད་ཟེར་ན། ཉན་རང་གིས་ཆོས་ཀྱི་བདག་མེད་རྟོགས་མ་རྟོགས་ཀྱི་རྩོད་པ་དང་། ཉན་ཐོས་ཀྱི་སྡེ་སྣོད་ལས་ཆོས་ཀྱི་བདག་མེད་བསྟན་མ་བསྟན་གྱི་རྩོད་པ་གཉིས་བྱུང་ནི་རེད་ད། ད་ཉན་རང་གིས་ཆོས་ཀྱི་བདག་མེད་རྟོགས་མ་རྟོགས་ཟེར་དུས་དངོས་གནས་དྲང་གནས་ཀྱི་ང་ཚོ་མཚོན་ན་ད་ཆི་ཟིག་གིས་སྒྲུབ་དགོས་ཀྱི་ཟེར་ཆི་ཟིག་གིས་རྩོད་དགོས་ཀྱི་མི་ཤེས་ལྟ་བ་ཟེར་རིགས་ལམ་གྱི་འགྲོས་སུ་ཡོད་ཡོད་ནི་རེད་མ་གཏོགས། ཉན་ཐོས་ཀྱི་སྡེ་སྣོད་ལས་ཆོས་ཀྱི་བདག་མེད་བསྟན་མ་བསྟན་ཟེར་དུས་ཡང་བྱུང་རབས་ཀྱི་ཐོག་ནས་བསམ་བློ་ཞིག་བཏང་ཆོག་ནི་རེད་ད། ཉན་ཐོས་ཀྱི་སྡེ་སྣོད་ཟེར་གི་འདུག་ཅོག་དེ་ཆི་ཟིག་རེད་ཟེར་ན། ཐེག་པ་ཆེན་པོའི་གསུང་རབ་དེ་དག་འཇིག་རྟེན་ན་མ་བྱོན་ཡར་སྔོན་གྱི། ནང་པའི་གསུང་རབ། ལྷག་པར་དུ་སངས་རྒྱས་ཀྱི་མདོ་ཡིན་ཟེར་གོ་ནོ་དེ་དག་ན་ཉན་ཐོས་ཀྱི་སྡེ་སྣོད་ཟེར་ནི་རེད། ད་ཉན་ཐོས་ཀྱི་སྡེ་སྣོད་ལས་ཆོས་ཀྱི་བདག་མེད་གཅིག་གིས་བསྟན་ཟེར་གོ་ནི་རེད། གཅིག་གིས་མ་བསྟན་ཟེར་གོ་ནི་རེད། ད་ང་ཚོ་དྲི་བ་ཟིག་བྱུང་ནི་རེད། ད་ཆོས་ཀྱི་བདག་མེད་ཟེར་རྒྱུ་བསྟན་ན་ཆོས་ཀྱི་བདག་མེད་ཅེས་པའི་ཚིག་དེ་ནང་ཐོན་དགོས་ནི་ཨེ་རེད། གལ་ཏེ་ཆོས་ཀྱི་བདག་མེད་ཅེས་པའི་ཚིག་དེ་ནང་ཐོན་དགོས་གི་ཡོད་དུས་ཉན་ཐོས་ཀྱི་སྡེ་སྣོད་ལས་ཆོས་ཀྱི་བདག་མེད་བསྟན་མ་བསྟན་དེ་ཐག་གཅོད་རྒྱུ་སླ་མོ་ཟིག་རེད་ད། ད་ཆོས་ཀྱི་བདག་མེད་ཟེར་རྒྱུ་ཐ་སྙད་དུ་བྱུང་མ་བྱུང་རྩད་གཅོད་བཞག་ཚིག་ད་ཉན་ཐོས་ཀྱི་སྡེ་སྣོད་ཆ་ཚང་ལག་རག་རྒྱུ་ཁག་པོ་རེད་མ་གཏོགས་གལ་ཏེ་རག་ན། འོ་དེ་མ་རེད་ཟེར། ཆོས་ཀྱི་བདག་མེད་ཅེས་པའི་ཚིག་དེ་ཐོན་དགོས་མ་རེད། ཆོས་ཀྱི་བདག་མེད་ཀྱི་དོན་སྟོན་མ་སྟོན་ལ་རག་ལས་ནི་རེད་ཟེར་དུས་ད་ནི་ཡང་རང་རང་གི་ཞེ་འདོད་ཀྱི་སྟེང་ནས་འགྲེལ་བཤད་ཀྱི་ཐོག་ར་ཆགས་འཇོག་ནི་རེད། དཔེར་ན་དཔལ་ལྡན་ཟླ་བས་ཉན་ཐོས་ཀྱི་སྡེ་སྣོད་ལས་ཆོས་ཀྱི་བདག་མེད་བསྟན་ཡོད་གི་ཟེར། བསྟན་ཡོད་གི་མིན་གི་ཚིག་འདི་མོ་ཟིག་གིས་བསྟན་ཡོད་གི་ཟེར། གཟུགས་ནི་དབུ་བ་བསྡུས་པ་འདྲ། ཚོར་བ་ཆུ་ཡི་ཁྱད་པར་འཛིན་ན། ད་གང་ལྟར་ཕུང་པོ་ལྔ་ལ་བརྒྱུད་ནས་འདུ་ཤེས་སྨིག་རྒྱུ་ལྟ་བུ་ལ་སོགས་པ་གང་ལྟར་དེ་འདྲའི་ཟིག་གིས་བསྟན་ཡོད་གི་ཟེར། དེ་དུས་སློབ་དཔོན་ལེགས་ལྡན་འབྱེད་ཀྱིས་དེའི་རྩ་བ་ཉིད་ནས་བསྟན་མེད་གི། དེ་གང་ཟག་གི་བདག་མེད་བསྟན་ཡོད་གི་ཟེར། ཐེག་པ་ཆེན་པོའི་དུས་རྗེས་སུ་སྐར་མ་རབ་རིབ་མར་མེ་དང་སྒྱུ་མ་ཟླ་བ་ཇི་ལྟར་རྨི་ལམ་གློག་དང་སྤྲིན་ལྟ་བུ་ལ་སོགས་པ་འདི་དག་གི་དཔེས་རང་བཞིན་གྱིས་མ་གྲུབ་པ་བསྟན་ཡོད་ནི་རེད་མ་གཏོགས། གོང་གི་ཚོར་བ་ཆུ་ཡི་ཁྱད་པར་ཅན་པོ་འདི་གིས་གང་ཟག་གི་བདག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པས་སྟོང་བ་ཙམ་མ་གཏོགས་བསྟན་མེད་གི་ད་གསུངས་ནི། ད་དེ་རིགས་རྩོད་པ་བྱུང་བ་ནི་རེད་ར། དེས་ན་ང་ཚོའི་སྐད་དོད་ཡིན་ན་ང་ཚོའི་གི་དཔེ་ཆ་རྣམས་ཀྱིས། དེང་སང་གི་རིག་པའི་བྱེད་ཐབས་གལ་ཆེན་པོ་གཅིག་གི་ཆ་ག་མེད་རྒྱུ་ཆི་ཟིག་རེད་ཟེར་ན། བྱུང་རབས་དང་སྦྱར་ནས་དཔྱད་པ་གཏང་རྒྱུ་དེ་མེད་གོ་ནི་རེད། རྒྱ་གར་གི་གྲྭ་ས་ཟིག་ནས་སྐུ་ཞབས་ཟམ་གདོང་གི་གསུང་བཤད་ཙག་གནང་དུས་ཟིག་ག་ཁོང་རིག་གི་ད་ལྟའི་གི་གྲྭ་ས་དགོན་པའི་དཔེ་ཆ་རྣམས་ཀྱི་ཞན་ཆ་གསུམ་གསུང་གི། གཅིག་ང་མི་དྲན་གི་ད། གཅིག་གང་རེད་ཟེར་ན་བྱུང་རབས་དང་སྦྱར་ནས་དཔྱད་པ་མི་གཏང་བ། གཅིག་ཚིག་དོན་ལ་མ་ཞུགས་པ། དེ་ནས་གཅིག་མི་དྲན་གི་ད། ཁོང་རིག་གི་གསུམ་གསུང་གི། ད་གི་དེ་ང་ཚོས། དེ་ཁོང་རིག་གི་གཙོ་བོ་ཞན་ཆ་ཟེར་ན། འདི་ནུབ་ཕྱོགས་པའི་ཤེས་རིག་གི་ནང་གི་ནུབ་ཕྱོགས་པའི་ཤེས་རིག་ནང་ན་དེའི་སློབ་ཚན་དུ་ཡོད་ནི་ང་ཚོ་མེད་རྒྱུ་ད་གསུང་གི་ར། ནུབ་ཕྱོགས་པ་རྣམས་ཀྱིས་ཤེས་རིག་ལ་སློབ་དུས་ན་ཡིན་ད་མིན་གི་བྱུང་རབས་སྦྱར་ནས་བཤད་ཀྱི་རེད་ད། ལེགས་ལྡན་གྱི་དུས་སུ་མཁས་པ་ཆི་མོ་ཆི་མོ་ཟིག་ཐོན་ན་གི། དེ་དག་གི་བསྟན་བཅོས་ཆི་མོ་ཆི་མོ་ཟིག་རྩོམ་ཟིག་བསྟན་བཅོས་དེ་དག་གི་ནང་དུ་སྤྱོད་པའི་ཐ་སྙད་ད་ལེགས་ལྡན་འབྱེད་ཀྱི་རྗེས་མ་དཔེ་ཆ་ཟིག་བརྩམས་བཞག་ནོ་ནང་ན་ཐ་སྙད་གསར་བ་ཨེ་ཡོད་གི། གན་ཆད་གི་མ་སྤྱོད་རྒྱུ། དེའི་རྗེས་སུ་ཆི་ཟིག་བྱུང་ཟིག་དུས་ཀྱི་སྔ་ཕྱི་རིམ་པ་སྦྱར་ན་རིམ་པས་རིམ་པས་རིམ་པས་དེ་རིགས་བཤད་ནས་འགྱོ་རྒྱུ་རེད་ད། ང་ཚོ་ད་ལྟའི་གི་བོད་གི་ཡོངས་གྲགས་ཀྱི་ཆོས་ར་ནང་ན་བྱུང་རབས་ལ་སྦྱར་ནས་བཤད་སྟངས་རྩ་བ་ཉིད་ནས་ཡོད་མ་རེད། དེ་དངོས་ཡོད་གནས་ཚུལ་རེད། བྱུང་རབས་ལ་སྦྱར་ནས་མ་བཤད་ཚིག་གི་གནད་འགག་ཟིག་ག་ཆེ་པོ་ཟིག་འབུད་དགོས་ནི་རེད་ད། ད་ང་ཅག་གི་ཤེས་རིག་འདི་ཆི་ཟིག་རེད་ཟེར་ན་ལྗོན་ཤིང་ཟིག་སྐྱེས་ནི་ད་གཉིས་ཀ་གཅིག་ཡིན་ཟེར་ནི་རེད། དང་པོ་ཁུར་གི་ས་བོན་གི་དུས་སུ་དེ་ནས་མྱུ་གུའི་དུས་སུ་དེ་ནས་ཡར་ཇེ་རིང་ཇེ་རིང་མ་ལོག་དེ་ནས་དེའི་ཐོག་ལོ་མ་ཇེ་མང་སོང་། དེ་ནས་དེའི་ཐོག་འབྲས་བུ་སྣ་ཚོགས་སོང་། དེ་ལོངས་སུ་སྤྱོད་མཁན་མང་བོ་བྱུང་ནི་ད། ཤེས་རིག་ཟེར་ན་དེ་མོ་ཟིག་རེད་ཟེར། ཐོག་མའི་དུས་སུ་ཆུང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 ་ཟིག་མེད་ཟེར་ནི་རེད། དེ་ནས་ད་དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་དང་པོ་ཆོས་གསུང་དུས་ཉུང་ཉུང་ཟིག་རེད། དེ་ཆོས་ཉུང་ཉུང་ཟིག་མི་གསུང་ཡོད་མ་རེད། དེ་རྒྱུན་གྱི་མཁས་པ་རྣམས་ཀྱིས་བཀྲལ་ནི་ད་སྡོང་བོ་ཟིག་ཡིན་ན་དེ་ར་ལག་ཇེ་མང་ཇེ་མང་ཇེ་མང་སོང་། བར་ཟིག་ག་ར་ལག་ཕན་ཚུན་གི་གཅིག་གི་གཅིག་ཁུར་ནས་སྡོང་བོ་གཅིག་གི་ཐོག་གི་ཡིན་ནོ་སོང་ངོ་མི་ཤེས་རྒྱུ་ཟིག་ཧ་ར་རྒྱུན་འཇོག་ནི་རེད། ཡིན་རྒྱུ་ཧ་ར་དངོས་གནས་དྲང་གནས་གི་ལོ་ཟུར་དུ་བུད་ནི་གཅིག་བལྟས་ན་གཉིས་ཀ་སྡོང་བོ་གཅིག་གི་ཐོག་ནས་སྐྱེས་ནས་ཡོང་ནི་རེད་ད། སྡོང་བོ་གཅིག་གི་སྟེང་ནས་སྐྱེས་དུས་སྐྱེ་སའི་གནས་མ་འདྲ། འཕེལ་སའི་བར་སྟོང་མ་འདྲ་དུས་གཉིས་ཀ་སྡོང་བོ་གཅིག་གི་སྟེང་ནས་ཡིན་ནོ་མི་ཤེས་རྒྱུ་གྲུབ་མཐའ་ཟེར་རྒྱུ་ད་ལྟར་ཡིན་འཕེལ་འགྱོ་ཟེར་བ་ནི་རེད། སྡོང་བོ་ཟིག་སྐྱེས་འདི་ད་གཉིས་ཀ་འདྲ་འདྲ་ཡིན་ཟེར། དེ་གི་ང་ཅག་གི་སྡོང་བོ་དེ་ཆི་ཟིག་གིས་སྐྱེས་ཟིག་ཚིགས་དང་པོ་གང་རེད། ར་ལག་དང་པོ་གང་རེད། ཡན་ལག་དང་པོ་གཉིས་རེད། དེའི་གོ་རིམ་དེ་ཟིག་སྦྱར་ནི་ད། དེ་ནས་ལྟ་གྲུབ་ཀྱི་རྣམ་གཞག་ག་བཤད་ཚིག་གི་ཅག་བྱེད་དེ་གོ་རྒྱུ་ཡོད་ཟེར་ན། འཇིག་རྟེན་སྤྱི་གི་ཤེས་རིག་གི་འདོད་ཚུལ་དེ་རེད། དེ་ཤེས་རིག་ཡང་འདི་རིགས་འཕེལ་རྒྱས་བྱུང་ནི་ཡིན་ཟེར་ནི་རེད། རེད་དེ་ང་ཚོའི་ནང་པའི་འཕེལ་རྒྱས་བྱུང་བའི་ལྟ་བ་དེ་ཁས་ལེན་དང་མི་ལེན་དེ་ད་རུང་དྲི་བ་ཟིག་རེད་ར། སངས་རྒྱས་ཐམས་ཅད་མཁྱེན་པ་རེད། ཤེས་བྱ་ཐམས་ཅད་མཁྱེན་པའི་བདག་ཉིད་ཅན་རེད། དེའི་རྗེས་སུ་དངོས་པོ་རི་རབ་ལ་སོགས་པ་ས་ལ་གནས་པའི་བྱང་ཆུབ་སེམས་དཔའ་མང་བོ་བྱུང་། ད་ལྟ་ང་ཚོ་དེ་དག་གི་གསུང་རབ་ལ་སློབ་མཁན་ནི་འདི་འདྲའི་གི་སྐྱེ་བོ་དཀྱུས་མ་ཏག་ཏག་ཡིན་དུས། ནང་པའི་ཆོས་དེ་དར་ནི་ད་མགོ་ནས་ཤིན་ཏུ་ལེགས་པ་ཟིག་ནས་མར་ཇེ་ངན་ཇེ་ངན་ན་ཡོང་ནི་ཟིག་རེད་ན། མགོ་ནས་ཡར་ཡར་འཕེལ་ནི་ཟིག་རེད། ང་ཚོའི་རིག་གཞུང་གི་ནང་ན་འཕེལ་རྒྱས་ཀྱི་ལྟ་བ་འདི་ཁས་ལེན་དང་མི་ལེན་དེ་དྲི་བ་ཆེ་པོ་ཟིག་རེད་ར། འཕེལ་རྒྱས་ཟེར་རྒྱུ་ཟིག་ཁས་མི་ལེན་ཟེར་མཁན་ཡོད་དགོས་ནི་རེད་ད། སངས་རྒྱས་ཆོས་ལུགས་ལྟ་བུ་ཟིག་ན་ང་ཚོ་འཕེལ་རྒྱས་ཁས་ལེན་གི་མ་རེད་ཟེར། གང་རེད་ཟེར་ན་ཐོག་མའི་དུས་ཀྱི་དེ་དག་མཆོག་རེད། ང་ཚོ་དམན་པ་ཡིན་དུས་དེ་འཕེལ་རྒྱས་བྱུང་ཡོད་མ་རེད་ཟེར་ནི་རེད། ཡང་འཇིག་རྟེན་གྱི་བྱུང་རབས་མང་ང་ཟིག་གི་ཐོག་མའི་དུས་ཀྱི་ཤེས་རིག་དེ་ཆུང་ཆུང་ཟིག་རེད། ད་ལྟ་རྒྱ་ཆེན་པོ་ཟིག་ནི་འཕེལ་རྒྱས་བྱུང་བ་གི་ཟེར་ན། ཡང་ཐོག་མར་འཕེལ་རྒྱས་ཡིན་མིན་གྱི་དོན་ལ་སོགས་པ་དེ་ཚོའི་ཐོག་ག་གང་ལྟར་དཔྱད་པ་གཏང་རྒྱུ་ཡོད་གི། ད་དེ་དེ་འདྲའི་རྩོད་པ་ཟིག་ཡོད་གི། ད་དེའི་ཟུར་ནས་ཟུར་ར་བྱུང་དུས་མཁས་པ་སྔ་ཕྱི་ཏག་ཏག་གི་ལྟ་གྲུབ་ཀྱི་སྔ་མ་སྔ་མས་ཕྱི་མ་ཕྱི་མ་ལ་ཤན་ཐེབས་ཚུལ་ལ་སོགས་པ་དེ་གི་ཅིག་གི་བྱུང་རབས་དང་སྦྱར་ནས་དཔྱད་པ་བཏང་ན་ཅིག་ཅིག་དཔྱད་པ་གཏང་རྒྱུ་ཡོད་རྒྱུ་རེད་བསམ་འདུག་དེ་རེད། དེ་སོང་ན་ད་ཉན་ཐོས་ཀྱི་སྡེ་སྣོད་ལས་ཆོས་ཀྱི་བདག་མེད་བསྟན་མ་བསྟན། ད་སློབ་དཔོན་ལེགས་ལྡན་འབྱེད་ཀྱིས་ཉན་ཐོས་ཀྱི་སྡེ་སྣོད་ལས་ཆོས་ཀྱི་བདག་མེད་བསྟན་ཡོད་མ་རེད། ཉན་ཐོས་ཀྱི་སྡེ་སྣོད་ལས་ཆོས་ཀྱི་བདག་མེད་བསྟན་ན་ཐེག་པ་ཆེན་པོ་དོན་མེད་པར་འགྱུར་བ་རེད་གསུངས་ནི་རེད། དཔལ་ལྡན་ཟླ་བས་དེ་འདྲའི་ད་དཀའ་བ་ཟེར་ར། ཉན་ཐོས་ཀྱི་ཐེག་པ་ཆེན་པོ་ཟེར་རྒྱུ་དེ་ཆོས་ལ་བདག་མེད་པ་ཙམ་ཞིག་སྟོན་པ་མ་རེད། ས་དང་ཕ་རོལ་ཏུ་ཕྱིན་པ་དང་སྨོན་ལམ་དང་ཚོགས་གཉིས་ལ་སོགས་པ་སྤྱོད་པའི་རྣམ་གཞག་རྒྱ་ཆེ་བ་འདི་དག་བསྟན་ནོ། ཐེག་ཆེན་གྱི་སྙིང་པོ་གཙོ་བོ་དེ་ཡིན་མ་གཏོགས་ཆོས་ལ་བདག་མེད་པ་ཙམ་ཞིག་ཉན་ཐོས་ནས་ཡང་བསྟན་ཡོད་ནི་རེད། དེ་མ་བསྟན་ན་སྤྱིར་བཏང་འབྲས་བུ་ཐོབ་རྒྱུ་མེད་དུ་གསུང་གོ་ནི་རེད། དེ་གསུང་དུས་ད་རྙོག་དྲ་ཟིག་མཐོང་བ་ནི་རེད་ར། རྙོག་དྲ་ཆི་ཟིག་རེད་ཟེར་ན། དཔལ་ལྡན་ཟླ་བས་ཉན་ཐོས་ཀྱི་སྡེ་སྣོད་ལས་ཆོས་ཀྱི་བདག་མེད་བསྟན་ནོ་གསུང་གོ་རྒྱུ་དེ་དག་ཐེག་པ་ཆེན་པོ་མ་བྱུང་གོང་གི་ཡར་ནང་གི་གསུང་རབ་རྣམས་རེད། ད་དེའི་ནང་ནས་དཔལ་ལྡན་ཟླ་བ་ལ་གཟུགས་ནི་དབུལ་བ་རྡོ་བ་འདྲ་ཞེས་པའི་ཚིག་འདི་ཉན་ཐོས་ཀྱི་སྡེ་སྣོད་རེད་ན་ཐེག་ཆེན་གྱི་སྡེ་སྣོད་རེད་ཟེར་ན་ཁོང་གི་ཉན་ཐོས་ཀྱི་སྡེ་སྣོད་རེད་གསུང་གི་རེད། དེ་ན་གྲུབ་མཐའི་དབང་དུ་བྱས་ན་དེ་བྱེ་བྲག་སྨྲ་བའི་ལུང་ཟིག་རེད་ཟེར་ན་ཁོང་རང་གི་མ་རེད་གསུང་རྒྱུ་རེད་ར། དེའི་ལུང་དེ་ཕལ་ཆེར་ཐལ་འགྱུར་གྱི་ལུང་རེད་ཟེར་དགོས་ཁེལ་རྒྱུ་རེད་ད། དེ་ན་ཐེག་པ་ཆེན་པོ་རྩ་བ་ཉིད་ནས་མ་དར་གོང་ཡར་སྔོན་ནས་ཐལ་འགྱུར་རེད་གསུང་ཚིག་ཟིག་དེ་ན་དོན་དུ་རེད་ཟེར་ན་དྲི་བ་དེ་སླེབས་གི་རེད་ར། སློབ་དཔོན་ལེགས་ལྡན་འབྱེད་ཀྱིས་གྲུབ་མཐའི་དབང་དུ་བྱས་པའི་ཐེག་པ་ཆེ་ཆུང་དང་རིགས་ཅན་གྱི་དབང་དུ་བྱས་པའི་ཐེག་པ་ཆེ་ཆུང་གཉིས་ཀ་ཕལ་ཆེར་ཁྱད་པར་ཕྱེ་མེད་པ་ལྟ་བུ་ཟིག་ང་དེ་མོ་ཟིག་སྣང་གི་རྒྱུན་གི་དེ་ཡིན་མིན་མི་ཤེས། ཁྱེད་རྣམ་པས་དཔྱད་པ་གཏོང་དང་། དཔལ་ལྡན་ཟླ་བས་དེ་གཉིས་ལ་ཁྱད་པར་གསལ་བོ་ཞིག་བཞག་གི་ར། ད་རེས་ཀྱི་གཟུགས་ནི་དབུལ་བ་རྡོ་བ་འདྲ་ཞེས་པའི་ལུང་ཚིག་དེ་རིགས་ཅན་གྱི་དབང་དུ་བྱས་ན་དེ་ཉན་ཐོས་ཀྱི་སྡེ་སྣོད་ཡིན་གསུང་གི་རེད། ཁོང་གི་ཉན་ཐོས་ཀྱི་ལུང་ཡིན། གདུལ་བྱ་ཉན་ཐོས་ཀྱི་གཟུགས་ཅན་ལ་གསུངས་པའི་མདོ་རེད་གསུང་གི་རེད། རེད་དེ་གྲུབ་མཐའི་དབང་དུ་བྱས་ན་དེ་བྱེ་བྲག་སྨྲ་བའི་ལུང་ཟིག་རེད་ཟེར་ན་དེ་རྩ་བ་ཉིད་ནས་མ་རེད་གསུང་དགོས་ཁེལ་གི་རེད་ར། བྱེ་བྲག་སྨྲ་བའི་ལུང་ཟིག་ཡིན་ས་མི་འཇོག་བྱེ་བྲག་སྨྲ་བའི་དེ་ལྟ་བུའི་རྣམ་གཞག་དང་རྒྱབ་འགལ་ཁེལ་ལག་ད། དེ་སོང་ན་ད་དེ་ཚོའི་ཐོག་ནས་འདང་རྒྱག་རྒྱུ་མང་ཨེ་ཡོད་ད་བསམ་གོ། དེ་ནས་བདག་མེད་པ་བདག་ཏུ་གྲུབ་པ་བདག་བདག་ཟེར་རྒྱུ་ཁ་སང་ངས་ཁྱེད་རྣམ་པ་ཅིག་ཞུས་ནས་ཡིན་ཏེ། དེ་ཤིན་ཏུ་གནད་འགག་ཟིག་རེད། ང་ཅིག་བསམ་བློ་བཏང་གོ། བདག་འཛིན་དེ་ཚིག་ཏུ་ཁྱད་མཚར་ཟིག་གོ་བ་ཐོན་ཁྱེར་འོང་གི་ར། བདག་མེད་ཟེར་དུས་ན་བདག་དང་ང་དང་གང་ཟག་གསུམ་དོན་གཅིག་ཏུ་བྱས་བདག་མེད་ཟེར་གོ་ནི་མ་རེད་ར། བདག་མེད་ཟེར་དུས་གྲུབ་ཚུལ་ཟིག་བཤད་གོ་ནི་རེད། བདག་ཏུ་གྲུབ་པ་མེད་ཟེར་གོ་ནི་རེད། དེ་སི་ར་ཚིག་བསྡུས་བཞག་ནི་རེད། བདག་མེད་ཟེར་རྒྱུ། བདག་འཛིན་ཟེར་ནས་ཀ་བདག་ཏུ་གྲུབ་པར་འཛིན་པ་རེད། དཔེར་ན་ང་འཛིན་ཟེར་ས་མི་འཇོག་ག་ངར་འཛིན་ཟེར་གོ་ནི་རེད། དེའི་རིགས་བསྡུས་གི་ར་དེ་གི་སི་ར་ཆི་ཟིག་གྲུབ་བོ་ནི་རེད་ཟེར་ན། ངར་གྲུབ་པ། ཡང་ན་ང་མིན་པ་ཞིག་ང་ཡིན་པར་གྲུབ་པ། དེ་སི་ར་འཛིན་གོ་ནི་རེད། འཛིན་པ། དེའི་སྐབས་སུ་བདག་ཏུ་གྲུབ་པ་འཛིན་ཟེར་ནོ་གི་བདག་བོད་ཡིག་གི་ནང་གི་བདག་ཟེར་རྒྱུ་བོ་དག་གཅིག་ན་བདག་དང་ང་དང་གང་ཟག་གསུམ་དུ་བྱས་ང་ལ་འཇུག་གོ་ནི་རེད་ར། གཉིས་ནས་བདག་ཏུ་རྒྱུ་དུ་ང་ལ་བདག་ཁྱོད་ལ་བདག་ཟེར་ན་གང་ཟག་དབང་དུ་བྱས་མ་བྱས་ལ་ཡང་འཇུག་གོ་ནི་རེད། དཔལ་ལྡན་མ་རེད། སློབ་དཔོན་སངས་རྒྱས་བསྐྱངས་ཀྱི་འགྲེལ་པ་བུདྡྷ་པཱ་ལི་ཏ་ན་བདག་ཅེས་བྱ་བའི་སྒྲ་ནི་ངོ་བོ་ཉིད་ཀྱི་ཚིག་ཡིན་པའི་ཕྱིར་རོ་ཟེར་ནོ། བདག་ཟེར་ནོ་ངོ་བོ་ཉིད་ཀྱིས་གྲུབ་པའི་དོན་ཡིན་ཟེར་ནོ། བདག་ཟེར་བ་ངོ་བོ་ཉིད་དུ་གྲུབ་པ་རང་བཞིན་གྱིས་གྲུབ་པའི་དོན་ཡིན། དཔལ་ལྡན་ཟླ་བའི་བཞི་བརྒྱ་ཡི་འགྲེལ་ལའང་བཞི་བརྒྱ་ཡི་གདམས་འགྲེལ་ན་ཡང་ཆི་ཟིག་གསུངས་པ་ནི་བདག་ཅེས་བྱ་བ་ནི་གཞན་ལ་རག་མ་ལས་པའི་དོན་ཏེ། དེ་སོང་ན་ང་ཚོས་བདག་དང་ང་དང་གང་ཟག་གསུམ་དོན་གཅིག་ཏུ་བྱས་པའི་བདག་དང་། བདག་ཏུ་གྲུབ་མ་གྲུབ་བྱེད་གོ་ནི་སྐབས་ཀྱི་བདག་དེ་གཉིས་ཀ་དོན་དག་ཁ་ཁ་ཡིན་པ་བརྒྱ་ཆ་100་ཧ་གོ་དགོས་གི། དེ་ནས་གོ་ནོར་ཟིག་ཐེབས་འོང་ནི་རེད། བདག་མེད་ཟེར་ཚིག་གི་ང་མེད་ཟེར་གོ་ནི་འདྲ་འདྲ་ཟིག་བཤད་གི་ཡོད་ནི། ཡང་ཐར་པ་ཐོབ་བྱེད་དང་ཐམས་ཅད་མཁྱེན་པའི་ལམ་གྱི་རིམ་པ་ཟིག་ཡང་བཤད་གོ་ནི་དེ་ནང་འགལ་ལྟ་བུ་ཟིག་མཐོང་གོ་ནི་རེད། ད་དེ་འདྲའི་སྤྱིར་བཏང་གི་བདག་མེད་བཞིའི་སྐབས་སུ། མྱོང་བ་པོ་དང་བཅིངས་གྲོལ་གྱི་གཞིར་གྱུར་པའི་ང་མེད་ཟེར་གོ་ནི་མ་རེད། བདག་ཏུ་གྲུབ་པ། དགག་བྱའི་བདག་ཏུ་གྲུབ་པ་ཟེར། གྲུབ་ཚུལ་ཟིག་གི་ཐོག་ནས་ཡོད་མེད་རྩོད་གོ་ནི་རེད། གྲུབ་ཚུལ་དུ་མེད་ཟེར། སྤྱིར་གི་ཁ་སང་ངེད་ཆོས་རྣམ་པ་ཅག་ཞུས་ནི་རེད། གྷི་རིག་གི་མཚན་ཉིད་རིག་པ་ཟེར་ན་ནུབ་ཕྱོགས་ཀྱི་མཚན་ཉིད་རིག་པ་དེ། སི་ཏོ་ཡ་གྲུབ་མཐའ་ཚང་གིས་ཆི་ཟིག་གསུང་གོ་ནི་རེད་ཟེར་ན། རང་བྱུང་མཚན་ཉིད་རིག་པ་གི་གཞི་བྱས་ནི་ཡིན་ཟེར། བླང་དོར་གི་ལུགས་ཀྱི་རིག་པ་འབབ་སྟེགས་ཡིན་ཟེར། ལུགས་ཀྱི་རིག་པ་ཁུར་གི་འབབ་སྟེགས་ཡིན། ཐོག་མར་བྱུང་རྒྱུ་དེ་རང་བྱུང་མཚན་ཉིད་རིག་པ་ནས་བྱུང་ནི་རེད་ཟེར། གྷི་རིག་གི་མཚན་ཉིད་ཀྱི་མཁན་པོ་གྲུབ་མཐའ་དང་པོ་མཚན་ཉིད་མཁན་པོ་དེའི་མྱིང་ཁྲ་ལི་སི་ཟེར་ནི་རེད། ཁྲ་ལི་སི་ད་ཐེ་ལེ་སི་ཟེར་ན། ཁྲ་ལི་སི་གིས་སྣོད་བཅུད་ཀྱི་འཇིག་རྟེན་ཐམས་ཅད་ཀྱི་རྩོམ་གཞི་ཆི་ཟིག་རེད་ཟེར་ན། རྩོམ་གཞི་སྣོད་བཅུད་འཇིག་རྟེན་ཐམས་ཅད་ཀྱི་རྩོམ་གཞི་ཆི་རེད་ཟེར་ན། རྩོམ་གཞི་ནས་འགོ་བཙུགས་ནས་ད་རང་བྱུང་མཚན་ཉིད་སྨྲ་བ་ཐོག་མར་བྱུང་ནི་རེད། ང་ཚོའི་རྒྱ་གར་གྱི་དཔེར་ན་གྲུབ་མཐའ་འདི་དག་ཐམས་ཅད་ད་ང་ཚོས་ཁ་ཚོན་གཅོད་མི་ཐུབ་གི། ད་ཧ་ར་འདི་རེད་བལྟས་ན། མཚན་ཉིད་ཀྱི་གྲུབ་མཐའ་དེའི་རྩ་བ་གང་ནས་བྱུང་ཟིག་ཟེར་ན། མཚན་ཉིད་ཀྱི་གྲུབ་མཐའ་དེའི་རྩ་བ་བདག་གི་ངོ་བོ་བརྟག་ཚུལ་ལ་བརྟེན་ནས་བྱུང་ཟིག། ཕྱི་རོལ་གྱི་གྲུབ་ཚུལ། ཕྱི་རོལ་གྱི་རྩོམ་གཞི་ནས་འགོ་བཙུགས་པ་ཞིག་མ་རེད། ཕྱི་རོལ་གྱི་གྲུབ་ཚུལ་ནས་གྷི་རིག་གི་མཚན་ཉིད་འགོ་བཙུགས་ཟིག། རྒྱ་གར་གྱི་འདྲ་ཟིག་ཡིན་ཟིག་གཟུགས་འདས་རིག་པ་དང་པོ་བྱུང་ཟིག་ར། ཐོག་མར་གཟུགས་འདས་རིག་པ་བྱུང་ནི། 形而上 ཟེར་རྒྱུ་ཐོག་མར་བྱུང་ཟིག། བདག་གི་ངོ་བོ་གྲུབ་ཚུལ་ནས་བཏང་ནས་མུ་སྟེགས་པ་རྣམས་ལའང་མི་འདྲ་བའི་ཁྱད་པར་ཅུང་ཟད་ཅུང་ཟད་ཡོད་ཟིག། ནང་པ་རྣམས་ལའང་ད་ག་རང་རེད། བདག་གི་ངོ་བོ་བདག་གི་དགག་བྱའི་གི་ཁྱད་པར་འཇོག་ཚུལ་གྱི་ཐོག་ནས་བདག་ཟེར་རྒྱུ་ཆི་ཟིག་རེད་ཟེར་རྒྱུ་འདི་རྩ་བ་བཟུང་ནས་ཐོག་ནས། བདག་གི་གྲུབ་ཚུལ། ཨོ་ད་དུས་ཚོད་ཡོལ་སོང་ཟིག་ཡ། ཨོ་ད་དུས་ཚོད་ཡོལ་སོང་ཟིག། ད་དེ་ཙམ་ཙམ་བཤད་འཇོག་ར་ལགས། ད་དེ་ཙམ་ཙམ་བཤད་ཀྱང་ན་གི་ཆི་ཚིག་གང་ཐོན་ཐལ་གོ། ད་ཕལ་ཆེར་དེ་ཐོན་སོང་ཟིག་ཡ། དེ་ཙམ་བཤད།